This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་རབ་བྱུང་17བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོ་བོད་ཟླ་12ཀྱི་ཚེས་11དང་། སྤྱི་ལོ་2023ལོ་ཟླ་2པ་གི་ཚེས་10རེས་གཟའ་ལྷག་པ་ཉིན། ཁ་བའི་བྲོ་ར་ལེ་ཚན་གསན་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆུ་ཅན། ལགས་སོ། ད་དེ་རིང་ང་ཚོ་ཁ་བའི་བྲོ་ར་གི་ལེ་ཚན་ནང་ལ་ཡ་ནི་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཚར་ནས། ད་ད་ལོ་མི་ལོ་ཧྲིལ་པོ་3འཁོར་ཡོད་རེད་ལ། ནི་ལྷག་པར་དུ་ཏོག་དབྱིབས་ཉེན་བརྡ་ཐོག་མ་གཏོང་མཁན་སྨན་པ་ལི་ཝུན་ལིའང་འདས་གྲོངས་སུ་ཕྱིན་ནས་མི་ལོ་3འཁོར་གྱི་དུས་ཚོད་འཁེལ་བ་ཡིན་པ་དང་བསྟུན་ནས། ད་འདས་པའི་མི་ལོ་3ལ་ཡ་ཕྱིར་དྲན་བྱས་ནས་ཐོག་མར་ཏོག་དབྱིབས་ནད་ཡམས་དེ་ཁྱབ་གདལ་ཆེན་དུ་གང་བྱུང་ཡོད་རེད། ཨ་ནི་ཕྱོགས་གང་ས་ནས་ནད་ཡམས་དེ་ལ་ཡ་གདོང་ལེན་བྱེད་ཚུལ་ག་འདྲ་རེད། དེ་བཞིན་ནད་ཡམས་དེ་གིས་རྒྱ་ནག་དང་རྒྱལ་སྤྱི་བོད་སྤྱི་ལ་ཡ་ཤུགས་རྐྱེན་གང་བྱུང་འདུག་ད་དེ་ཚོ་ཐོག་ལ་ཡ་དེ་རིང་ང་ཚོ་བགྲོ་གླེང་བྱ་གི་ཡིན། དེ་རིང་ང་ཚོ་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡ། པ་པང་ཤེས་རིག་གླིང་གི་འགན་འཛིན་སྨན་རྩིས་མཁས་དབང་ཨེ་པ་བསོད་ནམས་རིན་ཆེན་ལགས་ཁོང་གདན་འདྲེན་ཞུས་ཡོད། ཁོང་ནི་ཏོག་དབྱིབས་ནད་ཡམས་དེ་ལ་ཡ་དམིགས་བསལ་གྱིས་ནི་དོ་སྣང་བྱས་ནས་ཕྱག་དེབ་ཅིག་བརྩམས་ཡོད་རེད་ལ། དེ་བཞིན་ནད་ཡམས་དེ་གི་སྐོར་ལ་ཡ་རྒྱ་ནག་དང་བོད་ནང་གི་གནས་ཚུལ་དེ་ཚོ་ཐོག་ལ་ཡང་དོ་སྣང་གནང་མཁན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གཞན་དེ་ནི་རྒྱལ་སྤྱིའི་རིག་པ་ཐོག་ལ་ཡ་ཨ་ནི་སློབ་སྦྱོང་བྱས་མྱོང་མཁན་དང་ནི་ད་ལྟ་ཡང་ཁོ་རང་གིས་བོད་དང་རྒྱ་ནག་གི་ལོ་རྒྱུས་ཐད་ལ་ཡ་འབུམ་རམས་པ་གི་སློབ་སྦྱོང་དེ་ཚོ་གནང་བཞིན་པ་གྲྭ་རིན་ཐོགས་མེད་ལགས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ལ་ཐོག་མར་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ད་ང་ཚོ་དྲི་བ་དང་པོ་དེ། ད་ང་ཚོ་ཏོག་དབྱིབས་ནད་ཡམས་དེ་ག་དུས་ཡིན་ན་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མར་ཁྱབ་གདལ་ཕྱིན་པ་རེད་ཟེར་ལབ་ཀྱི་ཡོད་རེད། ཡོངས་གྲགས་ཐོག་ནས་ད་དེ་ལབ་དགོས་ཡ་ད་ཨ་ནི་དེ་དུས་ག་རེ་བྱུང་བ་རེད། རྒན་བསོད་ནམས་རིན་ཆེན་ལགས་དང་པོ་ཁྱེད་རང་འགོ་བཙུགས་ཡིན། འོ་ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་བཅས་ནས། ཨ་ནི་ད་དེ་རིང་དུས་ཚོད་དེ་ང་ཚོ་ཏོག་དབྱིབས་19པ་དེ་ད་ཐོག་མར་རྒྱ་ནག་ནས་དེ་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ཕྱིན་ནས་ད་ལོ་3འཁོར་བའི་དུས་ཚོད་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདི་ག་ལ་དེའི་ཐོག་ལ་ད་ལྟ་ཁ་བའི་བྲོ་ར་གི་ལེ་ཚན་གྱི་ཐོག་ནས་ད་དེ་ག་ལ་ཕྱོགས་བསྡོམས་འདྲ་པོ་ཅིག་འདུག་སེ་བགྲོ་གླེང་ཅིག་གོ་སྒྲིག་གནང་བ་དེ་ལ་ཨ་ནི་མཉམ་ཞུགས་ཞུ་ཐུབ་པ་ལ་ཨ་ནི་ཐོག་མར་ཚང་མར་འཚམས་འདྲི་ཞུ་ཡ་ཡིན། ད་ད་ལྟ་ཆོས་སྐྱིད་ལགས་ཀྱི་དྲི་བ་ཐོག་མ་དེ། ད་ང་ཚོ་སྨན་གྱི་སྟེང་ནས་བཤད་ནས་ནད་གཞི་དེ་ཐོག་མར་ག་ནས་བྱུང་བ་རེད་ཟེར་གྱི་ཡོད་རེད་བ། རྒྱུ་དང་རྒྱུ་ཟེར་ནས་འགྲོ་སྟངས་དང་པོ་ས་ཆ་ག་ནས་བྱུང་བ་རེད་ཟེར་གྱི། ད་ད་ལྟ་ནད་ཡམས་དེ་ད་ཡོངས་གྲགས་དེ་རྒྱ་ནག་ཝུ་ཧན་ནས་བྱུང་བ་དེ་ཚང་མས་ངོས་འཛིན་ད་ཅིག་གསལ་པོ་གསལ་རྐྱང་རབ་ཅིག་ཆགས་བསྡད་ཡོད་རེད། དེ་སྔོན་ལ་དེ་ག་ཅིག་གི་དེ་ཡང་དུས་ཚོད་ཀྱི་སྟེང་ནས་བཤད་པ་ཡིན་ན་ཡང་ང་ཚོས་སྤྱིར་བཏང་ད་ཐོག་མར་དེ་ན་ཚ་དེ་གི་དུས་ཚོད་དེ་ནས་བྱུང་བ་རེད་ཟེར་དེ་ལ་མཐའ་གཅིག་ཏུ་ད་ཁ་ཚོན་བཅད་ཐུབ་ཡ་ཟེར་མཁན་ཡོད་མ་རེད། དེ་ཡིན་ན་ཡང་2019གི་སྤྱི་ཟླ་12ནང་གི་ཐོག་ནས་ད་དངོས་སུ་བྱུང་དེ་ལ་ངོས་འཛིན་བྱས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཀོ་ཝིད་19ཟེར་དེ་ཀོ་ཝིད་19པ་ཟེར་དེ་མིང་དེ་ཡང་དེ་ནས་ཐོགས་པ་རེད་བ་ལ། དེ་དང་དེ་ནི་རིམ་པས་བྱས་2020གི་སྤྱི་ཟླ་དང་པོའི་གི་ད་ཏ་རིག་23གི་ཁ་ཐུག་འདྲ་བ་ཡིན་དུས་སྐབས་ད་རྒྱ་ནག་ཝུ་ཧན་ལ་དངོས་སུ་ད་ནད་ཡམས་དེ་ཐོན་པ་རེད། ཐོན་པའི་སྐབས་ལ་ད་དེ་ཐོག་མར་སྨན་ཁང་ནང་ལ་དེ་འདྲའི་གི་ནད་པ་དེ་ཚོ་སླེབས་ནས་ད་སྨན་པས་ཤེས་རྟོགས་ཡོང་བསྡད་ཀྱི་རེད་བ། ཤེས་རྟོགས་ཡོང་བསྡད་དུས་སྐབས་ལ་ད་ད་ལྟ་གོང་ལ་ཆོས་སྐྱིད་ལགས་གསུངས་པ་ནང་བཞིན་གྱི་ད་ལྟ་སྨན་པ་ལི་ཝེན་ལིང་ཁོ་རང་གིས་ད་ནད་གཞི་དེ་ལ་སྤྱིར་བཏང་ཅིག་མ་ཡིན་པ། ནད་གཞི་དེ་གཅིག་ནས་གཅིག་ལ་འགོས་ཁྱབ་འགྲོ་ཡ་གི་ནད་གཞི་ཅིག་ཡིན་པ་དང་དེ་ཚོ་གི་གནས་ཚུལ་དེ་ད་ཅིག་གི་ཁོ་ར་དྲ་ཐོག་ཟེར་དགོས་རེད་བ། ང་ཚོ་ཁ་པར་གྱི་འཕྲིན་ལམ་བརྒྱུད་ནས་ཏོག་ཙམ་ཕར་ཚུར་བཤད་ཡོང་དུས་སྐབས་ལ་ཨ་ནི་དེ་ནས་ཅིག་ད་ཁྱབ་ནས་ཨ་ནི་ད་དེ་རྒྱ་ནག་གི་ལ་སོགས་ད་སྲིད་གཞུང་ཟེར་དགོས་རེད་བ། གང་ལྟར་ད་དེ་འདྲའི་གི་གནས་ཚུལ་དེ་གསང་རྒྱ་ཡིན་པ་འདྲ་བོ་ཅིག་ཡིན་དུས་སྐབས་ལ་དེ་འདྲའི་ཞིག་གི་ཐོག་ནས་ད་ཁོ་རང་ཡང་དེ་འདྲའི་གི་བཀག་ཉར་འོག་ཚུད་དེ་འདྲ་བྱུང་བསྡད་པ་རེད། ད་དེ་ཡིན་དུས་སྐབས་ལ་ད་དེ་ག་འདྲས་བྱུང་ཡོད་རེད་ཟེར་གི་ན་ཚ་གི་རྒྱུ་རུ་དེ་བཤད་ཡོང་དུས་སྐབས་ལ་ཨ་ནི་བཤད་སྟངས་ལ་རིམ་པ་གཉིས་བྱུང་བ་རེད་བ། བཤད་སྟངས་རིམ་པ་དང་པོ་དེ་ད་སྤྱིར་བཏང་གི་སྲོག་ཆགས་ང་ཚོ་ ད་དུད་འགྲོའི་རིགས་ཆ་ཤས་ཅིག་ཆགས་བསྡད་ཡོད་རེད་ང་ཚོ། འོ་ད་དེ་འདྲའི་གི་སྲོག་ཆགས་ཅིག་གི་ཐོག་ནས་བྱུང་ཤག་ཟེར། ད་དེ་ཡང་ཝུ་ཧན་གྱི་ཤ་ཚོང་ཁྲོམ་ར་དེ་བརྒྱུད་ནས་ཨ་ནི་ན་ཚ་དེ་བྱུང་ཤག་ཐོག་མར་ད་ན་ཚ་དེ་ནས་བྱུང་ཤག་དེ་ནས་འགོས་ཤག་ཟེར་ཅིག་སྐད་ཆ་དེ་སླེབས་རེད་བ། དེ་ནས་རིམ་པས་བྱས་ནས་ད་ལྟ་ད་ཝུ་ཧན་གྱི་ཉེ་འཁོར་ལ་ཡོད་བསྡད་པའི་གི་ད་ང་ཚོ་གི་ག་རེ་ཟེར་དགོས་རེད། ད་སྐྱེ་དངོས་ཀྱི་ཚོད་ལྟ་ཁང་ལབ་ཀྱི་རེད་བ། ད་ང་ཚོ་རེད་བ། དེ་འདྲའི་ཅིག་གི་ནང་ནས་ཀྱི་ཕལ་ཆེར་ན་ཚ་དེ་བྱུང་གི་ཡོད་ས་རེད་ཟེར་ཅིག་ད་གང་ལྟར་དེ་ལ་ད་དེ་དུས་སྐབས་ཀྱི་གསར་འགོད་པ་ད་གཞོན་སྐྱེས་ཁྲེན་ཅུ་ཆིན་ཟེར་ཅིག་ད་ཁོ་རང་ལབ་བྱས་ནས་དེ་ལ་རྟོག་ཞིབ་བྱེད་ག་ཕྱིན་ནས་དཀའ་ངལ་འཕྲད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་ཡང་ཕལ་ཆེར་ངས་མིང་གསལ་པོ་རང་ད་ངས་མི་འདུག་ཡང་སྤྱི་ཚོགས་ཀྱི་མི་སྣ་དཀྱུས་མ་ཅིག་ད་ལྟ་ཅང་ཧྥང་ནས་ག་རེ་ཅིག་ཟེར་གྱི་ཡོད། ད་ཁོ་རང་གིས་ཡང་དེ་འདྲའི་ཐོག་ནས་ད་དེ་འདྲའི་བྱས་ནས་ད་ལྟ་གང་ལྟར་བྱུང་འབྲས་དེ་ད་བྱུང་སྟངས་རབ་རིམ་པ་དེ་འདྲའི་རབ་ཅིག་རེད། ཡིན་ན་ཡང་ད་ཅིག་ད་ནད་འབུ་ཁོ་རང་གི་སྐབས་ནས་འཚོལ་ཞིབ་བྱས་ནས་ད་ལྟ་འདི་ནས་བྱུང་ཤག་ཟེར་ཅིག་ད་ཅིག་ཐོག་མའི་གི་ནད་པ་ཐོག་མ་དེ་དེ་འདྲ་བྱུང་རེད་ཟེར་ཅིག་ད་ལྟ་ཡང་དེ་རྩད་ཕལ་ཆེར་ད་དེ་རྩད་ཆོད་མེད་པ་རེད། ད་ཐོག་མའི་གི་རེད། རྒན་ལགས་གསུངས་ཡ་དེ་ནད་ཡམས་ཀྱི་འབྱུང་ཁུངས་དེ་གསུང་དགོས་ར། ནད་ཡམས་ཀྱི་འབྱུང་ཁུངས་དེ། འབྱུང་ཁུངས་དེ་དེ་ནས་བྱུང་ཤག་མི་འདི་འདྲས་ཅིག་བྱུང་ཤག་དེ་ནས་བྱུང་ཤག་ཟེར་ཅིག་བྱུང་བ་ཡིན་ན་ད་ཁོ་རྩད་གསལ་པོ་རུ་ཆོད་པ་རེད་བ། འོ་དེ་འདྲས་ར་ཅིག་བྱུང་བ་རེད་ཟེར་བྱུང་ད་ལུགས་ད་ཡོངས་གྲགས་རུ་ཆགས་བསྡད་ར། ང་ཚོ་ཡ་ཕྱི་མིག་རུ་ལྟ་དུས་སྐབས་ལ་རེད་བ། རེད། ཡིན་ན་ཡང་ད་དེ་ད་དེ་གནས་ཚུལ་ཕྱོགས་གཞན་དག་དེ་སང་ཅིག་ག་སོག་རེད། ད་དུང་ཡང་ཞིབ་འཇུག་རབ་བྱེད་ཀྱི་གཞི་རབ་ཆགས་བསྡད་ཡོད་རེད་མ་གཏོགས་ད་དེ་གསང་རྒྱ་རབ་ཅིག་གི་ཐོག་ནས་གནས་ཡོད་དུས་སྐབས་ལ། ད་ཡིན་ནའི་རྗེས་མ་རིམ་པས་ཀྱི་ན་ཚ་དེའི་གི་ནད་ཡམས་ཅིག་གཞན་དག་དང་མ་འདྲ་བའི་གི་ཁྱབ་ཆེ་ཆུང་དེ་ཅིག་ཁྱབ་ཆེ་ལོས་ལ་བལྟས་ཡོང་དུས་སྐབས་ལ་ཨ་ནི་རིམ་པས་ཀྱི་ད་དོགས་གཞི་བྱེད་དགོས་ཡ་གི་གནས་ཚུལ་འདྲ་བོ་ཅིག་དེ་འདྲ་ཆགས་ཡོང་གི་ཡོད་རེད་བ། ཨ་ནི་སྨན་ན་སྟངས་ཀྱི་ན་ལུགས་རེད། སྨན་བཅོས་ཀྱི་འགྲོ་སྟངས་ག་རེ་ཐོག་ནས་ང་ཚོ་ཐ་ན་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ནའི་དེ་འདྲའི་ད་ཅིག་དོགས་པ་རབ་སྐྱེ་དགོས་ཡ་གི་གནས་ཚུལ་ཅིག་ཆགས་ཡོང་གི་འདུག་བ། དེ་འདྲའི་རབ་ཅིག་བསམ་གྱི་འདུག་རྒན་བསོད་ནམས་རིན་ཆེན་ལགས་ཀྱིས་ད་ལྟ་ཝུ་ཧན་ནས་ད་ལྟ་ཁྲོམ་ར་ཅིག་གསུངས་འདུག་ཁྲོམ་ར་དེ་གི་མིང་ལ་ཡ་ཧྭ་ནན་ཧའེ་ཤན་ཁྲའོ་ཧྲི་ཟེར། ཧྭ་ནན་ཤིང་ཏོག་དང་ཨ་ནི་ཚོང་རྫས་ཀྱི་ཁྲོམ་ར་དེ་ནས་གསུང་གི་ཡོད་ར། དེ་ནས་དང་པོ་ཐ་མའི་སྔ་མའི་དེ་ནད་ཡམས་དེ་ད་དེ་ནས་ཡིན་ས་རེད་བཟོ་འདྲ་གསུང་གི་ཡོད་ར། དེ་སྐབས་སུ་ལ་དེ་འདྲ་ཅིག་ཆགས་ད་བྱུང་བ་ར། རེད། ད་དེའི་སྐོར་ལ་ཡ་ད་ལྟ་ང་ཚོ་གསར་འགྱུར་ནང་ལ་གནས་དེ་ཡ་སླེབས་དེ་ཡ་གནས་ཚུལ་ཅིག་ག་རེ་འདུག་ཟེར་ན། དེའི་ས་ཆ་དེ་ལ་ཡ་ཉེ་བའི་ཆར་ལ་ཡ་ཚན་རིག་པ་ད་ཨ་ནི་ག་རེ་ཟེར་དགོས་རེད། གསར་འགོད་པ་དེ་ཚོ་དེ་ལ་སོང་རྗེས་ག་རེ་ཆགས་འདུག་ད་ལོ་གསུམ་གྱི་རྗེས་ལ་ག་རེ་ཆགས་འདུག་ཟེར་ལྟ་དུས་ཙ་ལ་ཡ་ས་སྟོང་ཆ་ཚང་དེ་སྟོང་པ་རེད། སྔས་མ་འདྲ་ནི་དཔེ་དེ་མི་ཁྲི་ཕྲག་སྟོང་ཕྲག་དེ་ལ་ལ་འདུ་འཛོམས་བྱས་ནས་ཚལ་ཤིང་ཏོག་ཉོ་ས་རེད། ད་དེ་རིང་ཁ་སང་སྤྱི་ཚོགས་ཁོ་རང་གི་མི་གཅིག་གི་མཐོང་ཡ་མི་འདུག་ཉེན་རྟོག་པ་རེ་གཉིས་ཀྱིས་དེ་ནས་མོ་ཊ་བཏང་ནས་སྐོར་ར་རྒྱག་བསྡད་ཀྱི་འདུག་ཟེར་ཡ་གི་དེ་གནས་ཚུལ་དེ་དེ་རིང་གི་གསར་འགྱུར་ནང་ལ་ཡ་ཁ་སང་ད་ལོ་གསུམ་གྱི་འཁོར་བ་གི་དུས་ཚོད་དེ་སླེབས་ཙང་ད་དེ་སླེབས་བསྡད་ཡ་གི་གནས་ཚུལ་གསར་པ་ཅིག་ཆགས་བསྡད་འདུག་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་གྲྭ་རིན་ཐོགས་མེད་ལགས་ལ་ཡ་ད་ལྟ་རྒན་བསོད་ནམས་རིན་ཆེན་གྱིས་ད་ང་ཚོ་སྔས་མ་གི་ལོ་གསུམ་གྱི་སྔོན་ལ་ཏོག་དབྱིབས་ནད་ཡམས་དང་པོ་ཐོག་མ་སླེབས་དུས་སྐབས་སུ་གི་ད་ལོ་རྒྱུས་ད། དེ་སྐབས་སུ་གི་ནི་གནས་སྟངས་དེ་ཚོ་ཅིག་ངོ་སྤྲོད་གནང་སོང་། དེ་ཁ་ལ་ཡ་ཁྱེད་རང་གི་ཁ་གསལ་ཞུ་ཡ་ག་རེ་ཡོད། དེ་སྐབས་སུ་ཁྱེད་རང་གི་དྲན་ཡ་ལ་ལོ་གསུམ་གི་སྔོན་ལ་དང་པོ་སྔ་མའི་ནད་ཡམས་དེ་བྱུང་དུས་ག་འདྲ་འདྲ་བྱུང་སོང་བསམ་གི་འདུག་དེ་སྐབས་སུ་གི་གནས་ཚུལ་ཁྱེད་རང་གིས་དོ་སྣང་མང་པོ་བྱས་ཡོད་རེད། ཡི་གེ་མང་པོ་བལྟས་ཡོད་རེད། ཞིབ་འཇུག་བྱས་ཡོད་རེད། དེ་བྱས་འདུག་ཁ་གསལ་ཞུ་ཡ་དེ། ཨོ་ལགས་སོ། ད་རྒན་བསོད་ནམས་ལགས་ཀྱིས་གསུངས་པ་དེ་དང་པོ་ད་ཁོ་ཝིད་ན་ཚ་དེ་དང་པོ་བྱུང་བའི་སྐབས་སུ་རྒྱ་ནག་གཞུང་ཡིན་ན་སྤྱིར་བཏང་ཁོ་རང་ཚོ་དང་པོ་ག་བ་ནས་བྱུང་བ་རེད་ཐག་ཆོད་ཀྱི་མ་རེད། ཡིན་ན་ཁོ་རང་ཚོ་དོགས་པ་ཟ་ས་དང་པོ་དེ་ད་ལྟ་ཤིང་ཏོག་དང་ཨ་ནི་སེམས་ཅན་གྱི་ཤ་འདྲ་མི་འདྲ་བཙོང་ས་གི་ཁྲོམ་ར་དེ་རེད་ཟེར་ནས་ཨ་ནི་དེ་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ཆོས་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་རེད། དེ་རྗེས་ནས་ཨ་ནི་དམིགས་བསལ་གྱི་ཨ་རི་དང་ཁོ་ཚོ་ད་མང་ཆེ་ང་ཚོ་ས་ཆ་ག་བ་ནས་བྱུང་ཡོད་རེད། ཨ་ནི་ང་ཚོ་ག་ལེ་ཨ་ལེ་དང་པོ་ན་ཚ་ག་ཡིན་ན་ན་ཚ་དེ་སྨན་ཞིག་ཡག་པོ་བཟོ་དགོས་ན་སྨན་དེ་དང་པོ་ག་བ་ནས་བྱུང་ཤག་ཨ་ནི་ཡོང་བ་གི་རྒྱུ་མཚན་ག་རེ་རེད། དེ་ཚོ་ཧ་གོ་ན་སྨན་ཡག་པོ་ཞིག་བཟོ་ཐུབ་དགོས་ར། དེ་ཡིན་ཙང་ཨ་ནི་ང་ཚོ་ཨ་རི་དང་ཕྱི་ལོགས་ཀྱི་རྒྱལ་ཁབ་མང་པོ་ཞིག་གི་ང་ཚོ་ཡིན་གཅིག་མིན་གཅིག་རྒྱ་ནག་ཡོང་བ་ཡིན། རྒྱ་ནག་སླེབས་ཀྱི་ཨ་ནི་ང་ཚོའི་ཕྱི་རྒྱལ་གྱི་སྨན་པ་དང་ཨ་ནི་ཚན་རིག་པ་མང་པོ་ཞིག་ས་ཆ་དེ་ལ་འགྲོ་གི་ཡིན་བརྟག་ཞིབ་བྱེད་ཀྱི་ཡིན་ལབ་དུས་རྒྱ་ནག་གཞུང་གིས་ཡོང་བཅུག་གི་ཡོད་མ་རེད། ལོ་གསུམ་ལ་ཡོང་བཅུག་གི་ཡོད་མ་རེད། ཨ་ནི་ད་ལྟ་རྗེས་མ་དེ་ཨ་ནི་ཕ་གི་ཞིག་འགྲོ་དུས་ད་ལྟ་ཁྱོད་རང་གསུངས་པ་ནང་བཞིན་རེད། ས་ཆ་ཚང་མ་སྟོང་པ་བཟོས་ནས་མེད་ཡ་གཙང་མ་བཟོས་ཤག་དེ་འདྲ་རེད། དེའི་མཉམ་དུ་ཁ་ར་ནས་ཨ་ནི་ཝུ་ཧན་ལ་དེ་རྒྱ་ནག་ནང་ལོགས་ཁོ་རང་ག་གི་ཨ་ནི་དམིགས་བསལ་གི་ད་ལྟ་མི་གི་གཟུགས་པོའི་འཕྲོད་བསྟེན་དང་སྨན་དང་སྨན་རྫས་ཀྱི་སྒང་ནས་དེང་སང་ང་ཚོ་ Biochemistry ལབ་གི་ད། སྨན་དང་གཟུགས་པོ་གི་རྫས་འགྱུར་གི་ཚན་རིག་བརྟག་དཔྱད་ཁང་ཆེ་ཤོས་དེ་ཝུ་ཧན་ན་ཡོད་རེད། དེ་ཡིན་ཙང་ཨ་ནི་སྤྱིར་བཏང་གི་དེང་སང་འཛམ་གླིང་གི་ཕྱི་ལོགས་གི་མི་མང་ཆེ་བ་གི་བསམ་བློ་བཏང་བཏང་ན་ཏན་ཏན་ན་ཚ་དེ་ཨ་ནི་ཁྲོན་པ་ནས་བྱུང་རྒྱུ་རེད་མི་འདུག་ཕལ་ཆེར་ཏན་ཏན་ཕ་གི་བརྟག་དཔྱད་ཁང་དུ་བ་ནས་ཨ་ནི། གལ་སྲིད་མི་ལས་ཀ་བྱེད་མཁན་དེ་ཚོ་གཟབ་གཟབ་མ་བྱས་ཡིན་ན་ཆོག་ཡང་ན་རྐང་བཙུགས་ནས་ཚོད་ལྟ་བྱས་ཡིན་ན་ག་རེ་ན་ཨ་ནི་དེ་འདྲ་ནས་ཏན་ཏན་ཤོར་ཤག་ག་རེ་བྱས་ལབ་ན། སྤྱིར་བཏང་གི་ད་ལྟ་རྒྱ་ནག་གི་ཝུ་ཧན་ལ་ཡོད་རྒྱུ་གི་ཨ་ནི་རྫས་འགྱུར་བརྟག་དཔྱད་ཁང་དེ་དང་། ཨ་ནི་ཡུ་རོབ་གི་ཧྥ་རན་སི་ལ་ཡོད་རྒྱུ་གི་རྫས་འགྱུར་བརྟག་དཔྱད་ཁང་ཞིག་ཡོད་རེད། ཁོ་ཚོ་འཛམ་བུ་གླིང་གི་དམིགས་བསལ་གི་མི་གི་གཟུགས་པོ་དང་ནད་འབུ་དང་འབུ་དང་འདི་ཚོ་སྐོར་ལ་ཞིབ་འཇུག་བྱེད་མཁན་གི་བརྟག་དཔྱད་ཁང་ཆེ་ཤོས་ཅིག་རེད། གལ་སྲིད་ཁོ་ཚོ་ཞིག་ནང་ནས་ཤོར་བ་ཏན་ཏན་ཡིན་ས་རེད། གལ་སྲིད་མིན་ཡ་ཡིན་ན་སྤྱིར་བཏང་གི་ཝུ་ཧན་གི་ས་ཆ་གི་ཁྲོམ་ར་དེ་ཚོ་ད་ལོ་བར་དུ་ཁོ་རེ་རྒན་གཉིས་ཀྱི་སྔོན་ནས་ལོ་མང་པོ་རྒྱུན་རིང་པོ་ཞེ་པོ་ཡོད་རེད། དེ་མ་ཡིན་པའི་རྒྱ་ནག་གི་ས་ཆ་གཞན་པ་ལ་ཡང་ཨ་ནི་སེམས་ཅན་གསོན་པོ་བཙོང་ས་དང་འཚོང་ས་དང་དེ་ཚོ་རྒྱ་ནག་གི་དམིགས་བསལ་གི་རྒྱ་ནག་ལྷོ་ཕྱོགས་གི་ས་ཆ་ལ་གང་འདྲ་ཡོད་རེད། དེ་ཚོའི་ས་ཆ་གཅིག་ནས་དཀའ་ངལ་མེད་ཡ་ཡིན་གཅིག་མིན་གཅིག་ཝུ་ཧན་རང་ནས་ཧོབ་སྟེ་ཐོན་དགོས་པ་རྒྱུ་མཚན་ཞིག་མི་འདུག་ག་རེ་བྱས་ལབ་ན་ཝུ་ཧན་ནས་ཐོན་དགོས་པ་རྒྱུ་མཚན་དེ་ཚན་རིག་བརྟག་དཔྱད་ཁང་དེ་དང་ཏན་ཏན་འབྲེལ་བ་འདུག་དེ་ལབ་དགོས་རེད། དེ་ཡིན་པའི་རྒྱུ་མཚན་གཅིག་ག་རེ་ལབ་དགོས་ན། རྒྱ་ནག་གཞུང་གིས་ལོ་གསུམ་གི་རིང་ལ་ཨ་ནི་ཕྱི་ལོགས་ཀྱི་སྨན་པ་དང་ཚན་རིག་བརྟག་དཔྱད་བྱེད་མཁན་སུ་གཅིག་ཕ་གི་ལ་ལྟ་དང་སྐད་ཆ་བཤད་ག་དང་ཞིབ་འཇུག་བྱེད་ག་བཏང་ཡོད་མ་རེད། གཅིག་བྱས། གཉིས་པ་དེ་རྒྱ་ནག་གཞུང་གིས་ཝུ་ཧན་ནས་ན་ཚ་སླེབས་ཚར་བ་དང་ལམ་སང་རྒྱ་ནག་གཞུང་འབྲེལ་གྱི་ག་རེ་ལབ་སོང་ན་ན་ཚ་དེ་རྒྱ་ནག་སླེབས་ཡ་རེད་མི་འདུག་དང་པོ་ཨ་རིར་སླེབས་ཤག་ཟེར། ག་རེ་བྱས་ལབ་ན་ན་ཚ་དེ་མ་སླེབས་ག་ཅིག་སྔོན་ག་ཅིག་ཟླ་བ་བདུན་ཕྲག་གཅིག་གི་སྔོན་ན་ཨ་རི་གི་སྦོ་ལོ་རྩེ་ན་རྩེད་མོ་རྩེ་མཁན་རུ་ཁག་ཅིག་ཝུ་ཧན་ནས་འགྲོ་འདུག་བ། ད་གི་ཁོ་ཚོ་གི་ན་ཚ་དེ་ཁྱེར་ཡོང་ཤག་བསམ་ན། རྒྱ་ནག་ཁོ་རང་ཚོས་རྐང་བཙུགས་ནས་ཨ་ནི་འཛམ་བུ་གླིང་གི་རྒྱལ་སྤྱིའི་ཚགས་པར་དང་གསར་འགྱུར་གྱི་བརྒྱུད་ལམ་ཁག་གི་ནང་གི་སྐད་ཆ་དེ་ཚང་མ་དཀྲུག་འགྲོ་གི་འདུག་ཨ། དེ་ཡིན་དུས་ཏན་ཏན་རྒྱ་ནག་ག་ཏན་ཏན་ཁོ་རང་ཚོའི་ངོས་ནས་སྦས་དགོས་པ་དང་ཁོ་རང་ཚོའི་ངོས་ནས་ཏན་ཏན་ན་ཚ་བྱུང་བ་གི་དངོས་གནས་དངོས་ཡོད་གནས་ཚུལ་དེ་ག་བ་ནས་བྱུང་བ་དེ་ཏག་ཏག་བཤད་མི་ཐུབ་པ་ཏན་ཏན་དཀའ་ངལ་ཞིག་ཡོད་རེད་བསམ་གི་འདུག་དེ་ཡིན་ཙང་ང་བསམ་བློ་བཏང་ན་ཏན་ཏན་ཁོ་ཚོའི་ཚན་རིག་བརྟག་དཔྱད་ཁང་དེ་ནས་ན་ཚ་བྱུང་བ་དེ་ཡོང་རྒྱུ་བསམ་གི་འདུག་ལ། དེང་སང་གི་སྤྱིར་བཏང་གི་ཕྱི་རྒྱལ་གི་ཞིབ་འཇུག་བྱེད་མཁན་མང་ཆེ་བ་ཡང་ཏན་ཏན་ཁོ་ཚོ་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་བཀྲ་ཤིས་ཐོགས་མེད་ལགས་ཀྱིས་ད་ལྟ་གསུངས་བསྡད་དེ་གནས་ཚུལ་ད་ག་རང་ད་དེ་སྐབས་སུ་ལ་མང་པོ་ཅིག་སླེབས་ཀྱི་ཡོང་ཁུངས་སྟོན་ནས་ཡང་གི་འབྱུང་ཁུངས་དེ་དང་པོ་ཕ་བོང་རེད་གསུང་ཡ་འདྲ་ད་ཡིན་མ་རེད། རྫས་འགྱུར་ཁང་མི་གིས་བཟོས་པ་རེད་གསུང་ཡ་འདྲ་ད་ད་ད་འདྲ་འདྲ་མི་འདྲ་སླེབས། ཨ་ནི་དེ་བཞིན་ད་ཅི་མཐའ་མ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་རྒྱལ་སྤྱི་གི་འདྲ་གི་ད་ཞིབ་འཇུག་པ་ཅིག་ཅི་མཐའ་མ་ལ་དང་པོ་སླེབས་ཁྱོད་རང་གསུངས་པ་ནང་བཞིན། ཕར་བོད་རྒྱ་ནག་ལ་ཡང་དེ་ཞིབ་འཇུག་བྱེད་ཡ་དེ་ཁོ་རང་ཚོ་གི་ངོས་ལེན་མ་བྱས་པ་བྱས་ནས་བཏང་མ་བཅུག་ཡ་དཀའ་ངལ་འཕྲད་ཅེས་ཨོ་སི་ཀྲི་ལི་ཡ་གི་མི་རྒྱལ་ཁབ་དེ་ཚོ་གི་ཨ་ནི་ཕར་དེ་འབྱུང་ཁུངས་དེ་ང་ཚོ་རྩད་གཅོད་གཏོང་དགོས་སྐབས་སུ་ལབ་དུས་རྒྱ་ནག་གི་ཨོ་སི་ཀྲི་ལི་ཡ་གི་གཞུང་དོན་ཐོག་ནས་ཚོང་གི་ཐོག་ནས་ཁྱེད་ཚོ་གི་རོགས་ཉེས་ཆད་བཅད་ཡ་དེ་འདྲ་གི་གནས་སྟངས་དེ་བྱུང་སོང་། ཁྱེད་རང་གསུངས་པ་ནང་བཞིན་ད་བྱས་རེད་བ། ད་གཞི་ནས་ཨ་ནི་ཚན་རིག་པ་དེ་ཚོ་གི་དངོས་སུ་དེ་ལ་ཕེབས་བྱས་ཞིབ་འཇུག་ཅིག་བྱས་བྱས། ཕྱི་མཐའ་མ་ཡང་སྙན་ཐོ་ཅིག་བསྟན་སོང་། སྙན་ཐོ་ནང་ན་བསྟན་འདུག་འདི་རེད་གོང་རེད་ཟེར་ཡ་ཅིག་གསལ་པོ་ཟེར་གང་། རྒྱལ་སྤྱིའི་ཐོག་ལ་ཡ་བཤད་བསྡད་ཡ་ཟེར་གལ་ཆགས་ཀྱི་མི་འདུག་མི་ཆགས་ཡ་གི་རྒྱུ་མཚན་དེ་ག་རེ་ཐུག་ཡོད་ན། རྒན་བསོད་ནམས་རིན་ཆེན་ལགས་ཁྱེད་རང་གི་ཕལ་ཆེར་མཉམ་འབྲེལ་རྒྱལ་ཚོགས་ཨ་ཟི་རྒྱལ་སྤྱི་དགོངས་དག་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚན་རིག་པ་ཕར་རྒྱ་ནག་ལ་ཕེབས་བྱས་ཚིག་ཟེར་རེད་ད་དེ་ཕར་ཕེབས་བཅུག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 ་བྱེད་རོགས་བྱས་ནས་ད་བཅུག་ཆོག་རོགས་བྱས་ནས་ཟེར་གོ་ར་དང་པོ་སྐྱེ་བོ་མ་བྱེད་པ་རེད་བ་ཚིག་ཕེབས་བཅུག་བྱས་ནས་ཨ་ནི། ཁོང་ཚོ་དེར་ཞིབ་འཇུག་ཆེན་པོ་སྲིད་ཡོང་ཨ་ནི་སྙན་ཐོ་བཏོན་དེ་འདྲ་བྱས་སོང་ཨ་ནི་ཡིན་ནའི་ད་ནང་ང་ཚོ་གནས་ཚུལ་གང་ཡོང་འབྱུང་ཁུངས་ཧ་གོ་གི་མ་རེད། ད་དེའི་ནང་གི་དཀའ་ངལ་དེ་ཚོ་ག་འདྲ་ཟེར་ལ་ང་ཚོ་ངོས་འཛིན་གནང་དགོས་རེད། དེ་ག་རེ་ཤེས་རྟོགས་དེ་བརྒྱུད་ནས་ག་རེ་ཤེས་རྟོགས་ཐུབ་ཀྱི་རེད། ལགས་སོ། ད་དེའི་སྐོར་ལ་ཞེ་དྲག་གསལ་པོ་ཞུ་ཐུབ་ཡ་མི་འདུག་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་དེང་གི་ད་ལྟ་གྲུབ་རིགས་ལ་གསུངས་ནང་བཞིན་རེད། ང་ཚོས་ད་ལྟ་རྒྱ་ནག་གི་ད་ལྟ་གནས་ཚུལ་ཁ་གསལ་པོ་རབ་གཅིག་དེ་ད་ལྟ་ཁྲོམ་ར་དེ་གི་ནང་ལ་ཁྲོམ་ར་དེ་སྒོ་བརྒྱབ་ནས་ཡང་ཟླ་བ་གཅིག་ཙམ་གྱི་རྗེས་ཀྱི་གནས་ཚུལ་རེད་བ། དེ་དུས་སྐབས་ལ་ཡང་ཁྲོམ་ར་དེའི་ནང་ལ་ཡ། ད་མི་ཚང་ར་ཟེར་དགོས་རེད་བ། ད་མི་གསུམ་བཞི་ཅིག་ཁྲོམ་ར་དེའི་ནང་ལ་ལས་བསྡད་པ་དང་ཕྱིས་སུ་གསོན་པོ་མར་ཐོན་དུས་སྐབས་ལ་གསོན་པོ་ཐོན་ཡོང་པའི་གནས་ཚུལ་དེ་འདྲ་ཡང་དྲ་རྒྱ་ནང་དེ་འདྲ་བྱུང་སོང་བ། དེ་ཚོས་ད་དེ་ཚོས་ཡང་དཔང་རྟགས་རུ་ཆགས་ཀྱི་མེད་འགྲོ་བསམ་གྱི་ཡོད་རེད། དེ་ན་ཚ་གི་འབྱུང་ཁུངས་ངོ་མ་དེ་ད་དེ་མ་ཡིན་པ་ཅིག་ད་གང་ཡིན་ཟེར་ན་དེ་དུས་སྐབས་ལ་ན་ཚ་ཛ་དྲག་པོ་ཞིག་ཆགས་ཀྱི་ཡོད་རེད། ད་གལ་སྲིད་ད་ག་རང་ན་ཚ་གི་འབྱུང་ས་ཁོ་རང་ད་ག་རང་ན་དེ་ཡིན་པའི་དབང་དུ་བཏང་ཡིན་ན་འོ་དེ་དེ་འདྲ་ཅིག་རེད་འདུག་བ། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་གཅིག་གི་ན་ཚ་གི་ད་གཅིག་གི་རྩད་གཅོད་ཀྱི་ཆེད་དུ་འདུག་རྒྱ་ནག་ལ་བསྐྱོད་ནས་གཅིག་གི་མཇུག་འབྲས་རབ་ཅིག་ད་ཕེ་མང་པོ་གཅིག་གི་རོབ་རྩིས་རབ་ཅིག་ད་མཇུག་འབྲས་རབ་ཅིག་ཅིག་གསལ་པོ་ཅིག་ད་ཡོང་ཡ་གི་མི་ཕལ་ཆེར་གི་ད་ཞིབ་འཇུག་ཕལ་ཆེར་གི་ཚོད་བགམ་ད་བྱེད་ཀྱི་ཡོད་སམ་དེ་འདྲའི་རེ་བ་རབ་ཅིག་ད་གས་མེད་པ་རབ་ཅིག་རེད་བ། དེ་འདི་ད་དངོས་ཡོད་གནས་སྟངས་ལས་དེ་འདྲའི་རབ་བྱུང་བསྡད་ཡོད་རེད། ད་དེ་ལ་ད་དེ་འདྲའི་རེད་ཟེར་ནས་ མཐའ་གཅིག་ཏུ་ཞུ་ཐུབ་ཀྱི་མ་རེད། གཅིག་བྱས་ན་ནི་ད་དངོས་སུ་ཕ་གིར་ཅིག་འགྲོ་དུས་སྐབས་ལ་ཆ་རྐྱེན་རབ་ཅིག་ཏག་ཏག་ཅིག་བསྐྲུན་མེད་པ། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཡིན་ནའི་རེད། ད་ཅིག་རྒྱལ་ཁབ་ཁག་གི་གྲོས་ཚོགས་དང་ང་ཚོ་བོད་ལ་ད་དེ་སྔ་ཡིན་ནའི་ཡང་དངོས་ཡོད་བརྟག་དཔྱད་བྱེད་གར་མང་པོ་འགྲོ་བསྡད་པ་རེད་དེ། ཕ་གིར་འགྲོ་དུས་སྐབས་ལ་དངོས་ཡོད་གནས་སྟངས་སྒང་ལ་ཞིབ་འཇུག་བྱེད་ཐུབ་ཀྱི་ཡོད་མ་རེད་བ། གང་ཡིན་ཟེར་ན་ཁོ་ཚོའི་གི་འཆར་སྟོན་ཟེར་དགོས་རེད་པས། ད་ག་རང་ཁོ་རང་ཚོ་གི་གནས་སྟངས་ཅིག་འོག་ནས་འགྲོ་དགོས་དེ་ཕལ་ཆེར་དེ་འདྲའི་གི་ཅིག་ཡིན་གྱི་རེད་བསམ་གྱི་འདུག་ད་ཞིབ་ཚགས་པོ་གཞན་ད་ཕ་གིར་རང་སླེབས་ནས་ཅིག་བྱེད་ཐུབ་ཡོད་ན་དེ་གྲུབ་འབྲས་ཅིག་སྟོན་དགོས་ཀྱི་རེད་བ། ད་དེ་འདྲའི་རབ་ཅིག་མེད་འགྲོ་བསམ་གྱི་འདུག་ངས་ང་རང་བསམ་ཚུལ་འདྲ་བོ་ཅིག་རེད་རེད། རྒན་བསོད་ནམས་རིན་ཆེན་གསུངས་པ་ནང་བཞིན་དེ་སྐབས་སུ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཁོང་ཚོའི་ཞིབ་འཇུག་པ་དེ་ཚོ་ཕར་ཕེབས་བྱས་ཚུར་སླེབས་འདུག་སྙན་ཐོ་ནང་ལ་ཡང་ཅིག་སྔོན་མ་གི་ད་དེ་གྲངས་ཐོ་དེ་ཚོ་ཅིག་དང་པོ་སྔ་མའི་བྱུང་བསྡད་ཡག་གི་གྲངས་ཐོ་དེ་ཚོ་མང་པོ་ཅིག་ལག་ལ་ཏག་ཏག་རག་ཐུབ་ཀྱི་མེད་པ་བཟོ་འདྲ་སྙན་ཐོ་ནང་ནས་མར་བཤད་འདུག་དེ་སྐབས་དེ་འདྲ་གི་ཚོར་བ་ཡོད་པ་ཅིག་ཨ་ནི་དེ་བཞིན་ད་ལྷག་བསྡད་ཡག་གི་ཅིག་རྒྱབ་ལོགས་ཀྱི་ཤུལ་འདྲ་དེ་ཅང་མེད་འདུག་ད་ཕར་ཞིབ་འཇུག་བྱེད་ག་ཚོད་བཏང་བས་ན་དེ་ཙང་ཨ་ནི་གནས་ཚུལ་ཐབས་ཚང་པོ་ཅིག་རག་ཐུབ་མ་སོང་བཟོ་འདྲ་སྙན་ཐོ་ནང་ནས་དེ་མཚོན་གྱི་འདུག་བ། དེ་འདྲ་བཤད་སོང་ང་། བཀྲ་ཤིས་ཐོགས་མེད་ལགས་ཁྱེད་རང་། བཀྲ་ཤིས་ཐོགས་མེད་ལགས་ཁྱེད་རང་དེ་སྐོར་ལའང་གསུངས་དང་། དེ་སྐོར་ལ་ང་ཅིག་ད་ལྟ་ཞུ་ཡ་ཡིན། ད་ལྟ་གོང་དུ་ཕྱི་ལོགས་ཀྱི་ཚན་རིག་བྱེད་མཁན་དང་ད་སྨན་པ་དང་མང་པོ་ཞིག་ཕ་གིར་ཕེབས་ཞིབ་འཇུག་བྱེད་དུས་དང་པོ་དེ་ཨ་ལ་ཁོ་ཚོ་ག་རེ་ལབ་ཀྱི་འདུག་ལབ་ན་ཁོ་ཚོ་རྒྱུ་ཆ་མང་ཆེ་བ་ཞིག་མི་འདུག་ཞིབ་འཇུག་བྱེད་ཀྱི་རྒྱུ་ཆ་མང་ཆེ་བ་ཞིག་མེད་བཟོ་ཤག་ཨ་ནི་རྒྱུ་ཆ་ཞིབ་འཇུག་བྱེད་ཡ་དགོས་ན་ཁྱེད་ཅག་གི་རྒྱུ་ཆ་དང་ཚང་མ་དགོས་ཀྱི་ར། ཁོ་ཚོ་ཨ་ནི་ང་ཚོ་ཡིན་ན་ཡིག་ཚགས་དགོས་ཀྱི་རེད། དེ་མིན་པའི་དངུལ་ཅ་ལག་དེ་ཚོ་ག་བ་ནས་ཐོན་ཤག་ན་ཚ་དང་པོ་སུ་ལ་ན་ཤག་ན་ཚ་གི་ས་ཆ་ག་བ་རེད། ག་འདྲ་བྱས་ནས་ན་ཤག་ཚང་མ་དགོས་ཀྱི་ར། དེ་ཚང་མ་མེད་བཟོ་ན་ཨ་ནི་ཞིབ་འཇུག་བྱེད་ཀྱི་ལྟ་ན་འགྲོ་གི་མ་རེད། ཡིན་ན་ཡང་གནད་དོན་ཆེ་ཤོས་དེ་དེ་མ་རེད། གནད་དོན་ཆེ་ཤོས་དེ་ཁོ་ཚོ་ག་རེ་མཐོང་ཡོད་ལབ་ན་ཁ་སང་ཕ་གི་ལ་ཕྱིན་དུས་ད་ན་ཚ་དེ་འབུ་དེ་འཛམ་བུ་གླིང་གི་ལུང་པ་ཆ་ཚང་ཁྱབ་ཚར་རེད། ཁོ་ཚོ་ཚང་མ་གི་ཆ་མི་ཚ་མི་ཚང་མ་སྨན་ཁང་ནང་ཁེ་ཚན་ཆུ་བརྟག་དཔྱད་ཁང་ནང་ཁེ་འབུ་དེ་ལ་ལྟ་ན་ཚ་ཚང་མ་ལྟ་གི་ཡོད་རེད། ཡིན་ནའང་སྤྱིར་བཏང་གི་འཛམ་བུ་གླིང་གི་ང་ཚོ་འཛམ་བུ་གླིང་འདི་ན་སེམས་ཅན་གྱི་ང་ཚོ་ན་ཚ་དེ་ང་ཚོ་སྤྱིར་བཏང་གི་འཛམ་བུ་གླིང་མང་ཆེ་གི་ན་ཚ་དར་བསྡད་ཡག་གི་མི་མང་ཚང་མ་ན་བསྡད་ཡག་གི་ཌི་ཟིས་ལ་ན་ཚ་དེ་70%་ལྷག་ཙམ་མང་ཆེ་སེམས་ཅན་འདྲ་མི་འདྲ་བརྒྱུད་ནས་ཚ་ལ་སླེབས་རྒྱུ་རེད་འདུག་དེ་ང་ཚོ་སྐད་གསར་བ་མ་རེད། ཡིན་ནའང་ནམ་རྒྱུན་ན་ཚ་ག་བ་སླེབས་ཡོད་ན་ག་ནས་སླེབས་ཡོད་ན་སེམས་ཅན་ག་ཡིན་པ་ལམ་སང་ཧ་གོ་རེད། གང་ཡིན་ན་ཚ་གི་འབུ་ཞིག་གསར་བ་ཞིག་སླེབས་ཡོད་ན་གསར་བ་དེ་སེམས་ཅན་ཞིག་གི་ནང་བསྡད་དགོས་རེད། དེ་མ་གཏོགས་ཁོ་སེམས་ཅན་ཀྱང་དེ་ཁྲག་དང་དེ་འདྲ་ཞིག་ན་བསྡད་ས་མིན་ན་ན་ཚ་གི་འབུ་དེ་ཏག་ཏག་ཁོ་རང་གཅིག་པུ་བསྡད་ཐུབ་ཀྱི་མ་རེད། མ་གཏོགས་དེ་ན་ཚ་ག་བ་ནས་སླེབས་ཡོད་ན་ན་ཚ་དེ་སླེབས་ནས་ང་ཚོ་མིའི་གཟུགས་པོ་ནང་སླེབས་བཞག་ན་ཁྲག་དེ་ཅིག་ན་ཚ་དེ་འབུ་དེ་བལྟས་ན་འབུ་དེ་གི་གཟུགས་པོ་གི་ང་ཚོ་གྲུབ་ཆ་ལབ་གི་འདུག་ང་ཚོ་དབྱིན་ཇི་སྐད་དུ་ཞུ་ན། Biological structure ལབ་དགོས། ད་ཁོ་གཟུགས་པོ་གི་གྲུབ་ཆ་དེ་ན་སེམས་ཅན་ག་བ་སླེབས་ན་སེམས་ཅན་དེ་གི་20%་30%་ལྷག་བསྡད་ཡོད་རེད། སྐབས་དེ་ཡིན་ན་འབུ་དེ་རག་གི་ཡོད་རེད། དེ་ཡིན་ཙང་ང་ཚོ་འཛམ་བུ་གླིང་ན་ཚ་དེ་མང་པོ་སླེབས། ཁོ་ནས་སར་སི་དང་དེ་འདྲ་མང་པོ་སླེབས་ས་རེད། ཁོ་ཚོ་ལམ་སང་HIV དེ་ཚོ་མང་པོ་འདུག་ཨ། དེ་ཚོ་ག་བ་ནས་སེམས་ཅན་དེ་ནས་བྱུང་ཤག་ཟེར། ག་རེ་ན་གཟུགས་པོ་གི་འབུ་དེ་གི་ན་ཚ་གི་གྲུབ་ཆ་ན་ཕ་གི་20%་དེ་སེམས་ཅན་དེ་གི་བརྒྱ་ཆ་དང་གཅིག་པ་འདུག་ལབ་ན་མཐོང་གི་ཡོད་རེད། ཡིན་ན་ཡང་ང་ཚོ་ཁོ་བིད་དེ་རྙོག་དྲ་ཚ་ཤོས་དེ་ད་ཚན་རིག་བརྟག་དཔྱད་ཁང་ནས་སླེབས་ཤག་ལ་རྒྱུ་མཚན་གཙོ་བོ་ཞིག་ག་རེ་ལབ་ན། ཁོ་བིད་ན་ཚ་དེ་ང་འཛམ་བུ་གླིང་གི་སེམས་ཅན་སུ་གཅིག་ལ་ཕ་གི་འདྲ་བོ་ཞིག་རག་གི་ཡོད་མ་རེད་ད། གལ་སྲིད་སེམས་ཅན་ཞིག་སླེབས་ཡ་ཡིན་ན་ཕ་གི་ཁོ་ཚོ་ཕ་གི་ཁྲོམ་ར་ནས་སླེབས་ཡ་ན་ཁྲོམ་ར་ཡིན་ན་སེམས་ཅན་ག་ཚོད་འདུག་སེམས་ཅན་སོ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 ་གི་ཁོ་ཚོའི་གྲུབ་ཆ་དང་ད་ལྟ་དེང་སང་ང་ཚོའི་ཁོ་བིད་ན་ཚ་དེ་ཡིན་ན་གྲུབ་ཆ་གཅིག་པ་འདྲ་བོ་འདུག་ཡ་ལབ་ན་གྲུབ་ཆ་ཁོ་འདྲ་བོ་རག་གི་ཡོད་མ་རེད། དེ་ཡིན་ཙང་དེའི་སྒང་ནས་ཕྱི་ལོགས་ཀྱི་ཕྱི་རྒྱལ་མང་ཆེ་བ་ཏན་ཏན་དེ་རྩ་བ་བཟོ་བཅོས་རེད་ཤག་བཟོ་བཅོས་མ་གཏོགས་གལ་སྲིད་མི་སེམས་ཅན་རྒྱུན་ནས་རག་ན་སེམས་ཅན་གྱི་གཟུགས་པོའི་ཕ་གི་ཁྲག་གི་གྲུབ་ཆ་དེ་ཏག་ཏག་དེ་ན་མཐོང་གི་རེད་ལབ་དགོས་རེད། དེ་མཐོང་གི་མི་འདུག་ཨ། དེ་ཡང་གཅིག་གནད་དོན་ཆེན་པོ་ཞིག་ཆགས་ཀྱི་ཡོད་ས་རེད་ལ། རེད་རེད་རེད། ད་དེ་འབྱུང་རྩ་སྐོར་ལ་ཡ་ད་མུ་མཐུད་དུ་ཡ་ཕར་ཚུར་ཚང་མ་རྩོད་ལེན་བྱེད་བཞིན་པའི་གནས་སྟངས་དེ་ཆགས་ཀྱི་ཡོད་རེད། ད་གང་དུ་ང་ཚོ་བགྲོ་གླེང་ནང་ལ་ཡང་དེ་ཅིག་ཞུས་པ་རེད། སྨན་པ་ལི་ཝང་ལིའང་ཅིག་སྐོར་ལ་ཞུས་པ་ཡིན། དེ་ཞུས་དུས་ཙམ་ལི་ཝང་ལིའང་དེ་སྐབས་སུ་ལ་ཡ་ཅིག་ཏོག་དབྱིབས་ནད་ཡམས་དེ་ཐོག་མ་ཅིག་ཉེན་བརྡ་གཏོང་མཁན་ཅིག་རེད། ཨ་ནི་གང་ལྟར་རྒན་བསོད་ནམས་རིན་ཆེན་གྱིས་གསུངས་སོང་། ད་ཅིག་དྲ་རྒྱ་དེ་ཚོ་ཐོག་ལ་ཁོ་རང་གི་གནས་ཚུལ་མར་ཕྱིར་བསྒྲགས་བྱས་ནས། ད་དེའི་གི་རྐྱེན་གྱིས་ཨ་ནི་ཅིག་ཁོ་རང་ལ་ཡ་ཅིག་ཉེན་བརྡ་སྤྲད་ཡ་འདྲ་ད་མར་ག་སོ་གི་ཉེན་བརྡ་སྤྲད་ཡ་འདྲ་ད་ཨ་ནི་བྱེད་ཆོག་གི་མེད། ཨ་ནི་ང་ཚོ་རྗེས་སུ་འཕྲིན་ཡིག་དེ་ཚོ་མཐོང་རྗེས་ཁོང་ཚོ་མར་ཕྱི་ལོགས་ལ་ཁྱབ་བསྒྲགས་བྱེད་མི་བཅུག་པ་དཀའ་ངལ་དེ་འདྲ་ཅིག་ཡོང་། ད་འདྲ་མི་འདྲ་བྱས་ནས་གང་ལྟར་ཆེས་མཐའ་མ་དེ་ད་ཝུ་ཧན་དེ་གྲོང་ཁྱེར་ཡོངས་སུ་སྤྱི་ཟླ་དང་པོ་གི་ཚེས་23་ལ་སྒོ་རྒྱག་དགོས་འཁེལ་སོང་ང་། འཁེལ་འདི་ཚར་ལ་ད་གྲོང་ཁྱེར་ཆ་ཚང་སྒོ་རྒྱག་བྱས། དེ་ནང་གི་གྲོང་ཁྱེར་ནང་ལ་ནད་པ་ཕོག་དེ་ཁྱི་དེ་ཚོ་ཚང་མ་ཅིག་ཡ་འདི་ཚོ་སྒོ་སྲུང་བྱས་བསྡད་དེ་ཡིན་ནའང་། དེ་ནད་ཡམས་དེ་ག་ལེ་ག་ལེ་འཛམ་བུ་གླིང་ཆ་ཚང་ལ་ཡ་ཁྱབ་གདལ་ཕྱིན་སོང་། དེ་ཐོག་ནས་ དེ་སྐབས་སུ་ག་འདྲ་བྱུང་སོང་། དེ་ཕྱག་རྟགས་དེ་ཕྱིན་དགོས་ཡ་ནང་ནས་རྒྱ་ནག་ནང་རང་ལ་ཡ་དེ་ནང་སྟངས་འཛིན་བྱེད་མི་ཐུབ་ཡ་གི་གནས་སྟངས་དེ་ག་རེ་ལ་རྒྱུ་རྐྱེན་ཐུག་པ་རེད། རྒན་བསོད་ནམས་རིན་ཆེན་ལགས་མུ་མཐུད་དུ་གསུང་རོགས་གྱིས། ལགས་སོ། ཨ་ལས་ད་ང་ཚོ་དེ་འཛམ་བུ་གླིང་ལ་ཁྱབ་བསྒྲགས་འགྲོ་དགོས་ཀྱི་གནད་འགག་རབ་དེ་ག་རེ་ཐུག་པ་རེད་ཟེར་ན། ང་ཚོ་དེ་ད་ལྟ་ཐོག་མར་ཕྱི་ཟླ་དང་པོའི་གི་ད་སྔོན་དུ་བ་ནས་ང་ཚོ་དེ་དེ་དུས་སྔོན་དུ་ནས་ན་ཚ་དེ་འདུག་ཟེར་བ། ད་ཡིན་ནའི་ན་ཚ་དེ་ཅིག་ཡོད་པ་དེ་ཅིག་གསང་བ་འདྲ་ཅིག་གི་གནས་སྟངས་ཀྱི་ཐོག་ནས་ཆགས་བསྡད་ཡོད་དུས་སྐབས་ལ། ཨ་ནི་རྒྱ་ནག་ནང་ཁུལ་ཚུར་ཡུལ་སྐོར་སྤྲོ་འཆམ་པ་ཡོང་གི་ཡོད་པ་ཡིན་ནའི་འདྲ། ཨ་ནི་ཡང་ཕྱི་རྒྱལ་ཁག་ལ་ཡོད་པའི་གི་རྒྱ་ནག་གི་མི་སེར་ཡིན་ནའི་ད་སོ་སོའི་གི་དེ་དུས་སྐབས་ལ་ད་རྒྱ་ནག་གི་ལོ་གསར་དང་སྐབས་འཁེལ་ཡོང་གི་ཡོད་རེད་བ། དེ་དུས་ཙམ་པ་ལ་ཚང་མ་ཅིག་ཚུར་སླེབས། ཨ་ནི་དེ་ནས་དེ་སླེབས་ཡོང་དུས་སྐབས་ལ་དེ་ནི་ད་ན་ཚ་དེ་ལ་ད་དམིགས་བསལ་གྱི་ང་ཚོ་དེ་ཡོད་རེད་བ། ནད་རྟགས་མངོན་གསལ་མ་ཐོན་པའི་གི་ད་ཁྱད་ཆོས་ཅིག་ཡོད་པ་དེ་ད་ཀོ་བིད་ཁོ་རང་གི་དེ་རེད་བ། ནད་རྟགས་དེ་གབ་ནས་བསྡད་དེ་ཡོད་རེད་བ་ད། འོ་ད་དེ་གང་ལྟར་ཞག་མ་20། བདུན་ཕྲག་གསུམ་གྱི་རིང་ལ་བསྡད་དེ་དང་ཁ་ཤས་ཡང་ཟླ་བ་མ་ཟད་ཟླ་བའི་རིང་གང་ཡང་ནད་རྟགས་དེ་གབ་ནས་བསྡད་བསྡད་ཀྱི་ཡོད་རེད། ནད་འབུ་དེ་མ་བཏང་བ་བསྡད་བསྡད་ཀྱི་ཡོད་རེད། ནད་འབུ་ཡོད་ནས་འོ་དེ་འདྲས་ཀྱི་ད་དེ་ཀོ་བིད་ཁོ་རང་གི་ནད་འབུའི་ཐོག་ལ་ཞིབ་འཇུག་བྱེད་པའི་བརྒྱུད་རིམ་ནང་ལ་ད་དེ་ག་དེ་རིམ་པས་རིམ་པས་ཤེས་རྟོགས་བྱུང་བ་རེད་བ། དེ་ཡིན་དུས་སྐབས་ལ་དེ་ནས་དེ་ཅིག་གི་རྒྱ་ནག་གིས་དེ་ལ་གསང་བ་རབ་གསང་རྒྱ་རབ་བྱས་པའི་གི་ད་གཙོ་བོ་རྒྱུ་ད་ག་རང་གནད་འགག་དེར་ཐུག་གི་མེད་འགྲོ་བསམ་གྱི་ཡོད་རེད། དེ་ནི་ཡིན་དུས་སྐབས་ལ་ཚང་མ་ད་དེ་ནས་ཕར་ཝུ་ཧན་ས་ཆ་ནས་ཕར་ད་འཛམ་བུ་གླིང་ས་ཆ་ཁྱོན་ཡོངས་ལ་ཕར་ཅིག་གྲམ་ཡོང་དུས་སྐབས་ལ་ཨ་ནི་ཁོ་ད་ན་ཚ་ནད་འབུ་དེ་ཁོ་ལ་ཡོད་ཡོད་པ་ར་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ནད་འབུ་དེ་ཁྱེར་ནས་ཨ་ནི་ས་ཆ་ག་པར་ཕྱིན་པ་ཡིན་ནའི་ཁོ་ལྡང་ཡའི་དུས་ཚོད་དེ་སླེབས་ཡོང་དུས་སྐབས་ལ་ནད་འབུ་དེ་ལྡང་ཡོང་དུས་སྐབས་ལ་ཨ་ནི་ན་ཚ་དེ་དངོས་སུ་ལྡང་ནས་དེ་གཅིག་ནས་གཅིག་ལ་འགོས་ཁྱབ་འགྲོ་ཡ། ད་ལྟ་དེ་ཚོ་ཚང་མ་ན་ཚ་ཁོ་རང་གི་ད་ཅིག་ནད་འབུ་ཁོ་རང་གི་གནས་སྟངས་ཀྱི་ཐོག་ནས་རེད། ཨ་ནི་དེ་ག་གལ་གནད་འགག་ཆེ་ཤོས་དེ་འོ་དེ་གནས་ཚུལ་དེ་གསང་རྒྱ་བཅད་དེ་རྒྱུ་མཚན་ལ་བརྟེན་ནས་ཕྱིས་སུ་ཡང་མང་པོ་ཅིག་གིས་ད་ཅིག་ད་ལྟ་ཡང་ཁ་སང་ཉེ་ཆར་གྱི་ད་རྒྱ་ནག་ནང་ཁུལ་གྱི་གནས་ཚུལ་དེ་ཚོ་མང་པོ་ཅིག་གསང་རྒྱ་བཅད་བསྡད་པའི་ཐོག་ལ་འཛམ་བུ་གླིང་ཐོག་ཡོངས་གྲགས་ལ་མ་བྱས་པའི་རྒྱུ་མཚན་ལ་བརྟེན་འོ་དེ་འདྲའི་གི་ཐོག་ནས་ཨ་ནི་ཁྱོན་ཡོངས་ལ་ཁྱབ་བསྒྲགས་བྱས་དང་དེ་ནས་རྒྱ་ནག་རང་ནང་ལ་ཅིག་ཁྱབ་ཡོང་དུས་སྐབས་ལ་དེ་ཚོད་བགམ་བྱེད་དགོས་པ་ད་ག་རེ་ཅིག་སྟངས་འཛིན་བྱེད་མ་ཐུབ་པའི་གནས་ཚུལ་རབ་དེ་འདྲ་བྱུང་ཡོད་རེད། འོ་དེ་འདྲའི་རབ་ཅིག་མཐོང་གི་འདུག་ཞུ་ཡིན། རེད་རེད། རྒྱ་ནག་གི་གནས་ཚུལ་ཕྱི་གསལ་ནང་གསལ་མ་ཡིན་པ་གི་གནས་སྟངས་དེ་གི་ནི་ཅིག་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དེ་ཚོ་ཁོ་རང་ཚོ་གི་ཚོགས་འདུ་ཐོག་ལ་ཡ་དེ་འདྲ་དེ་ཉེན་ཁ་མི་འདུག་ཟེར་དང་པོ་ཚོགས་འདུ་གཅིག་ཚོགས། གཉིས་པ་ཚོགས། ཨ་ནི་གསུམ་པ་དེ་ནི་ཕྱི་མཐའ་མ་ཨོ་ད་དེ་ངོ་ཉེན་ཁ་འདུག་ད་ཟེར་ནས་རྒྱལ་ཁབ་སོ་སོ་ལ་སྔ་མའི་ཉེན་བརྡ་གཏོང་དགོས་ཀྱི་འདུག་ཨ་ནི་རྒྱལ་ཁབ་སོ་སོ་གི་ཡར་མར་འགྲུལ་པ་ཚང་མ་ཡར་མར་བཏང་ཚར་ཡ་གི་གནས་སྟངས་དེ་འདྲ་ཟེར་བཀའ་དེ་སི་ལ་བྱུང་སོང་འདྲ་གནས་སྟངས་ཆགས་བསྡད་ཡོད་རེད། ངས་དབྱེ་ཞིབ་པ་མང་པོ་ཅིག་གིས་དེ་འདྲ་ཟེར་ངོས་འཛིན་བྱས་པ་རེད། དེ་སྐབས་སུ་ལ་གསར་འགྱུར་དེ་འདྲ་ཅིག་སླེབས་སོང་བསམ་གྱི་འདུག་དེ་བྱས་ཏེ་བཀྲ་རིན་ཐོགས་མེད་ལགས་ད་ལྟ་དྲི་བ་འདིའི་སྒང་ལ་ཡང་ཁྱེད་རང་གིས་ཁ་གསལ་ཞུ་ཡ་ཡོད་པས། ག་རེ་བྱས་ནས་རྒྱ་ནག་གིས་བཀག་མ་ཐུབ་རེད། རྒྱལ་སྤྱི་ལ་ཕར་ཁྱབ་བརྡལ་ཕྱིན་པ་རེད། ཨོ་ལགས་སོ། ཨོ་ད་རྒྱུ་མཚན་དང་པོ་དེ་ཁྱོད་རང་ཉིད་ཀྱིས་གསུངས་པ་ད་ག་རང་རེད། གཙོ་བོ་རྒྱ་ནག་གཞུང་གི་སྲིད་ཇུས་བྱེད་སྟངས་དང་སྲིད་ཇུས་ཀྱི་ལམ་སང་དེ་སྐབས་དེ་ཏག་ཏག་ཏག་བཀག་མ་ཐུབ་རྒྱུ་མཚན་གཅིག་དེ་རེད། གཉིས་པ་དེ་སྤྱིར་བཏང་གི་དེང་སང་ནི་འཛམ་བུ་གླིང་ཚང་མ་གི་ད་འགྲིམ་འགྲུལ་དང་མཐུན་རྐྱེན་དང་ལུང་པ་གཅིག་གཅིག་ལ་འབྲེལ་བ་དང་ཧ་ལས་པ་སྔོན་མ་བསྡུར་ན་དཔེ་མང་རུ་ཕྱིན་ཡོད་ལ། ད་དེ་ཏན་ཏན་འབྲེལ་བ་ཡོད་རེད་བསམ་གི་འདུག་སྔོན་མ་ཡིན་ན་འཛམ་བུ་གླིང་ང་ཚོ་ན་ཚ་དེ་ཁོ་བིད་གཅིག་པོ་མ་རེད། མང་པོ་བྱུང་ཚར་རེད། ད་སི་པེ་ནི་ཤི་ཧྥུ་ལུ་ལ་སོགས་ནས་དང་ཧོང་ཀོང་ཧྥུ་ལུ་ལ་གི་ཅི་ཀེན་པོག་སི་ལ་མང་པོ་བྱུང་བ་རེད་ལ། ཡིན་ན་ཡང་ཁོ་བིད་ཀྱི་ནང་བཞིན་འཛམ་བུ་གླིང་དེ་འདྲ་ག་རེ་ཅིག་ཁྱབ་ཡོད་མ་རེད། གཙོ་བོ་གཅིག་ད་འགྲིམ་འགྲུལ་དང་མཐུན་རྐྱེན་དང་དེ་ཚོ་ར། དེང་སང་ན་འཛམ་བུ་གླིང་ཉི་མ་རེ་རེ་མི་ཁྲི་མང་པོ་ལུང་པ་ལུང་པ་ཞིག་ལ་འགྲོ་བསྡད་ཀྱི་ཡོད་ར། དེ་འདྲ་འགྲོ་གི་ཡོད་པ་གང་ཞིག་ལ་རྒྱ་ནག་གཞུང་གི་དུས་ཚོད་ཏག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 ་བཀག་མ་ཐུབ་ན་ཨ་ནི་རྒྱུ་མཚན་གཙོ་བོ་དེ་རེད་བསམ་གྱི་འདུག་གཉིས་པ་དེ། གལ་སྲིད་ང་ཚོས་ཕ་གི་ཞིབ་ཚགས་པོ་ཞིག་བལྟས་ན། སྤྱི་ཟླ་2020ཐམ་པ་ག་ཅིག་སྤྱི་ཟླ་དང་པོ་གི་ཚེས་23ལ། དེ་རྒྱ་ནག་ནང་སྐབས་ཐོག་དེ་ལ་ལོ་གསར་སླེབས་གྲབས་བྱེད་ཀྱི་ཡོད་རེད། རྒྱ་ནག་ཁོ་རང་ཚོ་ལོ་གསར་སླེབས་གྲབས་བྱེད་ཀྱི་ཡོད་རེད། དེ་ཡིན་ཙང་རྒྱ་ནག་ནང་གི་ལོ་གཅིག་གི་ནང་ནས་རྒྱ་ནག་ནང་ཁུལ་གྱི་ཁོ་རང་ས་ཆ་ས་ཆ་ཞིག་ལ་མི་འགྲོ་བ་གི་དུས་ཚོད་མང་ཤོས་དེ་ལོ་གསར་རེད། ལོ་གསར་ཡིན་ཙང་རྒྱ་ནག་ཁོ་རང་ཚོ་23གི་དུས་ཚོད་དེ་ཝུ་ཧན་ཁོ་རང་མ་བཀག་སྔོན་ནས། ཝུ་ཧན་ཁོ་རང་ས་ཆ་ནས་མི་ས་ཡ་མང་པོ་ད་གྲོང་ཁྱེར་གཞན་པ་ལ་ཁོ་རང་ཚོ་སྤུན་ཀྱག་ནང་མི་མཉམ་དུ་ལོ་གསར་བཏང་གི་འགྲོ་ས་རེད། དེ་ཡིན་ཙང་ཨ་ནི་རྒྱ་ནག་གི་ཝུ་ཧན་གཅིག་པུ་བཀག་དེ་སྲིད་ཇུས་ནོར་འཁྲུལ། ཝུ་ཧན་གཅིག་པུ་བཀག་བཞག་ན་ན་ཚ་དེ་ཕོག་ས་ཆ་མང་པོ་ཅིག་རྒྱ་ནག་གི་ས་ཆ་གཞན་པ་ཁེལ་འགྲོ་ས་རེད། གཅིག་རེད། གཉིས་པ་དེ་དེའི་བདུན་ཕྲག་གཅིག་གི་རྗེས་ནས་རྒྱ་ནག་ཁོ་རང་གི་ཝུ་ཧན་མ་ཡིན་པའི་ད་ཝུ་ཧན་ཡིན་ན་དཔེ་བཞག་ན་ཝུ་ཧན་ཡིན་ན་ ཧི་པེ་ཞིང་ཆེན་ནང་གི་སི་ཊི་གཅིག་ར་གྲོང་ཁྱེར་གཅིག་མ་གཏོགས་བཀག་ཡོད་མ་རེད། དེ་གི་གྲོང་ཁྱེར་གཞན་པ་ཚང་མ་ཁྱབ་ཚར་རེད། གཉིས་པ་དེ་རྒྱ་ནག་གཞུང་གི་སྲིད་ཇུས་དེ་དྲང་མོ་ད་དངོས་གནས་དྲང་གནས་ཁ་གསལ་ནང་གསལ་ནས་བཀག་ཐུབ་ཀྱི་མི་འདུག་རྒྱ་ནག་གཞུང་གི་ཁོ་རང་ཚོའི་གྲོང་ཁྱེར་ཆེ་ཁག་གནད་འགག་ཡོད་ས་ཁ་ཤས་བཀག་ན་ཡང་རྒྱ་ནག་གཞུང་དང་གྲོང་ཁྱེར་ཞེ་དྲག་ཨ་ནི་གནད་འགག་མི་འདུག་བསམ་ནས་ཁ་ཤས་གློད་བཞག་གི་འདུག་དཔེ་བཞག་ན་དཔེ་མཚོན་ཞིག་དམིགས་བསལ་གྱི་བོད་དང་ལྷ་ས་དང་ཨ་ནི་ང་ཚོའི་ཨིསི་ཊི་ཊུར་ཀི་སི་ཐན་གྱི་ཨུ་རམ་ཆི་ཁོ་ཚོ་ཡིན་ན། ཨ་ནི་རྒྱ་ནག་རྒྱལ་ཡོངས་ཆ་ཚང་ལ་ཨ་ནི་ན་ཚ་དེའི་ནད་འགོག་དེ་བཀག་ཚར་ན་ཆུ་ཚོད་6-7་གི་རྗེས་ན་གཞི་ནས་དང་ཝུ་ཧན་ནས་གནམ་གྲུ་ལྷ་ས་ལ་གནམ་གྲུ་གཉིས་འཕུར་རེད། ཨུ་རུམ་ཆི་ལ་གནམ་གྲུ་གཉིས། གནམ་གྲུ་བཞི་འཕུར་ཚར་རེད། དེ་ཡོད་དུས་ང་ཚོའི་སྐབས་ཐོག་དེ་ཕལ་ཆེར་རང་ཉིད་ཀྱིས་ཏན་ཏན་དྲན་པ་གསོ་གི་ཡོད་རེད། སྐབས་ཐོག་དེ་ལ་ཝུ་ཧན་ནས་རྒྱ་མི་བུ་མོ་ཁ་ཤས་ཀྱིས་ཕ་གི་ལྷ་ས་ལྟ་བ་སླེབས། ཨ་ནི་བརྙན་དེ་བ་རྒྱ་དྲ་ཐོག་ལྟ་བ་བཞག་ན་མི་ཚོས་ཁ་རྡུང་ཞེ་པོ་བཏང་སོང་། དེ་ཡིན་ཙང་ཏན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 ་རྒྱ་ནག་གཞུང་གི་དང་པོ་ཨ་ལས་སྲིད་ཇུས་བྱེད་སྟངས་དེ། གཉིས་པ་དེ་ཁོ་བཀག་གི་བརྒྱུད་རིམ་དེ་ཏག་ཏག་ཏག་སྲིད་ཇུས་ཚགས་ཚུད་པོ་བྱུང་ཡོད་མ་རེད། མ་བྱུང་ཚོ་ཏན་ཏན་ཁོ་ཚོ་འཛམ་བུ་གླིང་ཏག་ཏག་འཐོར་འགྲོ་བ་དེ་ཏན་ཏན་དེ་རྐྱེན་ཆེན་པོ་ཞིག་བྱས་ཡོད་རེད་བསམ་གི་འདུག་རེད་རེད་རེད། ཁྲ་ཁྲ་ཐོགས་མེད་ལགས། ད་ལྟ་ཁྱེད་རང་དེ་གསུངས་འདུག་ས་ལས་ད་དེའི་སྐབས་སུ་ལ་བོད་ནང་ལ་ཤུགས་རྐྱེན་དེ་ག་རེ་ཡོད་རེད། ད་དོན་ཡང་ཐོག་མ་12་དང་པོ་དེའི་སྐབས་སུ་ལ་ཤུགས་ཆེར་ཆེར་འགྲོ་འདུག་དེ་བཞིན་ད་ལྟ་ཁྱེད་རང་གིས་གསུངས་འདུག་བོད་རྒྱ་མི་ཁ་ཤས་ཀྱིས་ལྷ་ས་ལ་སླེབས་ནས་ཁོང་ཚོ་ལྷ་ས་ནས་ཡར་མར་འཆམ་བྱས་ནས་ཡང་ཕྱིའི་ཛ་དྲག་ཤོས་ཡིན་པའི་སྐབས་སུ་ལ་ཁོ་རང་ཚོ་སྤྲོ་འཆམ་བྱས་འགྲོ་བསྡད་པའི་སྐབས་སུ་དེ་འཁེལ་བསྡད་ཡོད་འདུག་དེ་དུས་བོད་ནང་ལ་ཡང་ཏོག་དབྱིབས་ནད་ཡམས་བྱུང་བསྡད་ཡག་གི་གནས་སྟངས་དེ་ཕལ་ཆེར་ཧ་ལམ་མེད་པ་བཟོ་འདྲ་གི་ཆུ་ཚོད་རུ་ནད་འབུ་ནད་ན་བསྡད་མཁན་ནད་པ་གཅིག་ཁེར་ཡོད་རེད་ཟེར་ཡ་ཅིག་གོ་མ་སོང་བསམ་གི་འདུག་ཁྲ་ཁྲ་ཐོགས་མེད་ལགས། ཁྱེད་རང་གི་དེ་སྐབས་ཀྱི་གནས་ཚུལ་དེ་རྒྱུས་ལོན་ག་རེ་བྱུང་སོང་། སྤྱི་བཏང་གི་སྐབས་ཐོག་དེ་ལ་བོད་ནང་ནད་འབུ་ན་ཚ་ན་གི་ནད་པ་གཅིག་ཡོད་མ་རེད་ན་དེ་ཏན་ཏན་ང་ཚོ་ན་རྫུན་མ་རེད་བསམ་གི་འདུག་གཅིག་ནས་ཁག་ཅིག་ནས་རྒྱ་ནག་གཞུང་ག་ཅིག་དཔལ་འབྱོར་ཡིན་ན་ཆོག་གཞུང་གི་ངོས་ནས་མཐུན་རྐྱེན་ཡིན་ན་ཆོག་དེ་བོད་ནང་རྒྱ་ནག་གི་གྲོང་ཁྱེར་དང་དཔེར་ན་ཧྲང་ཧའེ་དང་པེ་ཅིན་དང་དེ་འདྲ་སུ་འགྲོ་མཐུན་རྐྱེན་དང་དོ་སྣང་ཞིག་སྤྲད་ཡོད་མ་རེད། གཅིག་རེད། གཉིས་པ་དེ་བོད་ནང་གི་ས་ཆ་སྤྱི་བཏང་གི་ས་ཆ་ལུང་ཁུག་ཁུག་ཀྱོག་ས་ཆ་ཆེན་པོ་རེད། དེ་འདྲ་ཡིན་ཙང་ཨ་ནི་གལ་སྲིད་ན་ཚ་ཞིག་ན་བཞག་ན་ད་ས་གནས་ས་ཐོག་གི་སྨན་ཁང་དེ་འདྲ་གི་ཁོ་ན་ཚ་དེ་ཁོ་བིད་ཡིན་པ་ལམ་སང་ང་ད་ཧ་ཡང་གོ་མ་རེད་བསམ་གི་འདུག་ག་རེ་ནི་ཁོ་བིད་ན་ཚ་དེ་དམིགས་བསལ་ཡིན་ཙང་དེ་དམིགས་བསལ་གི་ཆེད་ལས་སྨན་པ་དེ་འདྲ་དགོས་གི་ར། དེ་ལ་བོད་ནང་ཆེད་ལས་སྨན་པ་དཀའ་ངལ་ཞེ་པོ་འདུག་དམིགས་བསལ་གི་དེང་སང་གཟུགས་པོ་གཤག་བཅོས་དེ་བཏང་དགོས་ན་ཨ་ནི་ལྷ་ས་ལྟ་བ་གི་མང་ཆེ་ཁྲིན་ཏུའུ་ལྟ་བ་འགྲོ་དགོས་ཁེལ་གི་འདུག་དེ་ཡིན་ཙང་དེའི་སྒང་ནས་དཀའ་ངལ་ཞིག་ཡོད་རེད་བསམ་གི་འདུག་གཉིས་པ་ཕྱོགས་གཅིག་ནས་གཞན་པ་ཞིག་ནས་ཡང་རྒྱ་ནག་གི་དམིགས་བསལ་གི་ཁོ་རང་ཚོ་རྒྱ་ནག་རྒྱལ་ཡོངས་ཚང་མ་བཀག་ཚར་བའི་རྗེས་ནས་ཨ་ནི་བོད་དང་བོད་ཀྱི་ས་ཆ་དང་ཨ་ནི་ད་ལྟ་ང་ཚོ་ཡུ་གུར་གྱི་ས་ཆ་མང་པོ་ལ་གནམ་གྲུ་དང་དེ་འདྲ་འཕུར་ཨ་ནི་དེ་གི་སྤྱི་ཚོགས་དྲ་རྒྱ་དེ་འདྲའི་ནང་མང་པོ་ལ་བ་བཟང་རྒྱ་གལ་སྲིད་བོད་ཀྱི་ས་ཆ་ལ་ན་ཚ་ཡོད་པ་ཡིན་ན་ཡང་རྐང་བཙུགས་ནས་རྒྱ་ནག་གཞུང་གི་ཕྱི་ལོགས་ལ་མི་དྲག་ག་དང་སྦས་ཤ་ད་དེ་འདྲ་མང་པོ་ཞིག་བྱུང་གི་ཡོད་རེད། རྒྱ་ནག་གཞུང་གི་སྲིད་ཇུས་ཁོ་རེ་ད་ག་རང་དེ་ཡིན་ཙང་ཏན་ཏན་དེ་ཞིག་འབྲེལ་བ་ཡོད་རེད་བསམ་གི་འདུག་གསུམ་པ་དེ་གནད་དོན་དེ་ཡང་ང་ཚོ་དོ་སྣང་བྱེད་དགོས་པ་ཅིག་ག་རེ་ན་ཉེ་ཆར་རང་སོ་སོ་ང་ཡིན་ན་ང་རང་ངོ་ཤེས་ཅན་ཁོ་རང་གི་རྩོམ་ཡིག་བྲིས་ཤག་རྩོམ་ཡིག་དེའི་ནང་ཏན་ཏན་ཁོ་བིད་ན་ཚ་དང་ཨ་ནི་ས་ཆ་གི་མཐོ་དམན་ཞིག་ལ་དེ་ཏན་ཏན་འབྲེལ་བ་ཡོད་རེད་ཟེར་ལབ་ཤག་ད་དེ་མ་འདྲ་ཞིག་འདུག་ག་རེ་ཅིག་ལབ་ན་ས་ཆ་ག་ཚོད་ཅིག་མཐོ་བ་ཡིན་ན་ས་ཆ་ག་ཚོད་ཅིག་མཐོ་བ་ཡིན་ན་ང་ཚོའི་དབུགས་དང་ང་ཚོའི་ངོ་བ་ང་ཚོ་ཨིན་སྐད་དུ་ཤོད་ན་ཨོག་སི་ཇན་ལབ་གི་འདུག་ང་ཚོའི་བོད་སྐད་ནང་གསོ་རླུང་ནི་ཅིག་ལབ་གི་འདུག་ག་ཚོད་ཅིག་ས་ཆ་མཐོ་བ་ཡིན་ན་ང་ཚོ་གི་དབུགས་དང་ང་གི་ནུས་པ་དེ་གཙོ་བོ་ང་ཚོའི་གློ་བ་ལ་ཡོད་ར། དེ་ཤུགས་ཆེ་ཡ་ཡོད་ར། རླུང་དེ་ཤུགས་ཆེ་ཡ་ཡོད་ལབ་གི་འདུག་དེ་ཡིན་ཙང་ང་ཚོའི་ཁོ་བིད་ན་ཚ་དེ་ན་ཞིག་ན་དང་པོ་ག་ལ་གཟུགས་པོ་ནས་ག་ག་ལ་གནོད་པ་བྱེད་ཀྱི་འདུག་ལབ་ན་ང་ཚོ་གློ་བ་ལ་དབུགས་དང་དཀའ་ངལ་འཕྲད་ཀྱི་འདུག་ཁོ་བིད་ན་ཚ་ན་རྒྱུ་མང་ཆེ་གི་དབུགས་དང་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་ཙང་ཨ་ནི་གལ་སྲིད་བོད་ཀྱི་ས་ཆ་ལ་ན་བཞག་ན་ལོ་ཆུང་ཆུང་ན་ཡང་སྤྱི་བཏང་གི་བོད་ཀྱི་ས་ཆ་ས་མཐོན་པོ་རེད། འཛམ་བུ་གླིང་ནས་སྤྱི་བཏང་གི་ཨེ་ཝ་རེ་ཇི་ཡི་སྒང་ནས་ས་ཧ་ལས་ཡ་མཐོན་པོ་རེད། དེ་ཡིན་ཙང་མི་ཚང་མ་དབུགས་དང་དེ་ཚོ་ཤུགས་ཆེན་པོ་ཤོར་ཡོད་རེད། དེ་གི་ན་བཞག་ན་རྒྱ་ནག་ནང་དང་ས་ཆ་གཞན་པ་ན་ནང་བཞིན་ལམ་སང་སྨན་ཁང་ནང་ལྷག་འགྲོ་བ་དང་ལམ་སང་གྲོངས་འགྲོ་བ་དེ་འདྲ་བྱུང་བ་ཁག་པོ་ཡོད་རེད་བསམ་གི་འདུག་དེ་ཡང་ཁོ་རང་གི་བོད་པ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གི་དེའི་སྒང་ནས་ཡང་ཏན་ཏན་ཁོ་བིད་ན་ཚ་དེ་ཉུང་འགྲོ་བ་དེ་ལ་ཕན་ཐོགས་བྱུང་ཡོད་རེད་བསམ་གི་འདུག་ཁྲ་ཁྲ་ཐོགས་མེད་ལགས། ཁྱེད་རང་གིས་དེའི་སྐབས་སུ་གནས་སྟངས་དེ་གསུངས་པ་ནང་བཞིན་དེའི་སྐབས་སུ་ལ་ངས་དྲན་ཡག་ལ་ཡ་བོད་རང་སྐྱོང་ལྗོངས་ནང་ལ་ཏོག་དབྱིབས་ནད་ཡམས་ན་བསྡད་མཁན་མི་གཅིག་སླེབས་འདུག་གཅིག་དེ་གཞུག་གུ་ཟླ་བ་གཅིག་ལྷག་ཙམ་ལ་རེད་ཚར་འདུག་མོ་ནི་ཡང་ཝུ་ཧན་ནས་ཡང་རང་བཞིན་འགྲིམ་འགྲུལ་བྱས་བྱས་ལྷ་ས་ལ་སླེབས་བྱས། ཨ་ནི་ན་བསྡད་མཁན་མི་གཅིག་རེད་གི། དེ་དུས་དཔེ་དེ་སྐད་གྲགས་འདྲ་ཕྱིན་ནས་བོད་རང་སྐྱོང་ལྗོངས་ནང་ནད་པ་གཅིག་ཐོན་འདུག་གི་ད་ཟེར་ཡ་ཅིག་དང་ཨ་ནི་རྗེས་སུ་དྲག་ནས་ཨ་ནི་ཕར་ཝུ་ཧན་ལ་འགྲོ་ཚར་ཐལ་ཟེར་ཡ་གི་གནས་ཚུལ་དེ་སླེབས་བྱས་དེ་འདྲ་ཅིག་བྱུང་ཡ་དང་ཨ་ནི་མཚོ་སྔོན་གི་ཟི་ལིང་དུ་བ་ལ་ཡ་ཁ་ཤས་ནད་པ་བཅུ་གྲངས་ཟིག་སླེབས་གི་ཟེར་ཡ་འདྲ་དང་ཨ་ནི་རྟའུ་ལ་ཡ་ནད་པ་60 70 80 90ཨ་འདྲ་ཟིག་སླེབས་སོང་ཟེར་ཡ་གི་དེ་དུས་ང་ནོར་མེད་ན་སྐབས་དེ་དུས་དེ་འདྲ་ན་ཚེ་བྱུང་སོང་བསམ་སོང་། ད་དེ་སྐོར་ལ་ང་ཚོ་ད་ལྟ་དྲན་གསོ་ཡིན་ཙང་ཡང་ཁ་ཤས་ནོར་དེ་ཡ་དེ་འདྲ་ཡོང་སྲིད་གི་རེད། རྒན་བསོད་ནམས་རིན་ཆེན་ལགས་ཁྱེད་རང་གི་དམིགས་བསལ་ད་ལྟ་ང་རང་ཚོ་གི་ད་སྐབས་དེ་དུས་སྔ་མའི་ཟླ་དང་པོ་གཉིས་པ་གསུམ་པ་གི་དེ་སྐབས་སུ་གི་གནས་སྟངས་དེ་ལ་དེ་སྐོར་2020ལོ་གི་ དྲན་གསོ་ཡ་ཚུལ་དྲན་བྱས་ཚར་ལ་ཡང་ནོར་དེ་ཡ་དེ་འདྲ་ཡོང་སྲིད་རེད། དེ་ཅི་རྒན་བསོད་ནམས་རིན་ཆེན་ལགས་ཁྱེད་རང་གི་དེ་ཁ་སི་གི་ད་གནས་སྟངས་དེ་ཐོག་ལ་བོད་ནང་གི་གནས་སྟངས་དེ་ཐོག་ལ་ཡ་ཅིག་དྲན་དེ་ཡ་གི་གནས་ཚུལ་ཐོས་པ་གི་གསུང་ཡ་འདུག་གས། ལགས་སོ། ད་བོད་ནང་ལ་འདི་དུས་སྐབས་ལ་ད་ག་རང་རེད། ད་དམིགས་བསལ་གྱི་ད་ད་ལྟ་བོད་རང་སྐྱོང་ལྗོངས་ཁུལ་ལ་ནད་པ་གཅིག་གི་སྐད་ཆ་འདྲ་བོ་ཅིག་རེད་བ། སྐད་ཆ་འདྲ་བོ་བཤད་ཨ་ནད་གཞི་དེ་འདྲ་བྱུང་ཤག་ད་དེ་མང་འགྲོ་ཤག་ཟེར་རོགས་ཅིག་མ་གཏོགས་དེའི་ཆེད་ལ་ན་ཚ་འགོས་པའི་ནད་པ་དེ་འདྲ་ཅིག་ཐོན་ཤག་ཟེར་རོགས་ཅིག་དམིགས་བསལ་གྱི་དེ་དེ་ བྱུང་མ་སོང་ཨ། གནས་ཚུལ་རོགས་གས་བྱུང་མ་སོང་ཨ། ཨ་ནི་ཡིན་ན་ཡང་ད་དེ་ནས་མ་མཚོ་སྔོན་ཐོག་ལ་རེད། ཁམས་ལྟ་བུ་ངོས་ལ་རེད། ད་དེའི་སྐབས་ལ་ནད་པ་ཁ་ཤས་ཐོན། དེའི་ཐོག་ལ་ད་ལྟ་ང་ཚོ་ཕལ་ཆེར་ང་ཚོ་སྐབས་དེ་དུས་སྐབས་ལ་བོད་སྨན་གྱི་ཐོག་ནས་ཡང་སྨན་བཅོས་བྱེད་པའི་གི་བརྒྱུད་རིམ་དང་བཅས་པ་ཅིག་དེ་དུས་སྐབས་ལ་ད་ཏོག་ཙམ་ཅིག་གནས་ཚུལ་ཅིག་བྱུང་ཐོན་པ་རེད་བ། རེད་རེད་རེད་རེད། ཨ་ནི་དེ་སྒང་ལ་དེ་ནས་འཕྲོས་ནས་ཨ་ནི་ད་ལྟ་དེ་ག་ན་ཚ་དེའི་ཐོག་ལ་རྒྱ་ནག་ཁོ་རང་ཚོ་གི་དེ་སྔ་ནས་ཀྲུང་དབྱི་གི་རྒྱ་ནག་རང་གི་སྲོལ་རྒྱུན་གྱི་སྨན་གྱི་ཐོག་ནས་ཀྱི་ད་2003་གྱི་SARS གི་ནད་དེ་ལ་སྨན་དེ་ཚོ་བཟོས་ཡོད་དུས་སྐབས་ལ་ད་དེ་དུས་བེད་སྤྱོད་བཏང་ཡ་དེ་བྱུང་མི་འདུག་བ། ཁོ་ནད་ཡམས་ཁོ་རང་ཆད་ནས། ཨ་ནི་ཡིན་ནའི་ད་ད་ལྟ་བོད་སྨན་གྱི་དང་ད་ཁོང་ཚོ་གཅིག་པ་ཡིན་དུས་སྐབས་ལ་བོད་པའི་སྨན་ང་རང་ཚོ་ཡ་བོད་ལ་བཞུགས་མཁན་དེ་ཚོ་གིས་འབད་བརྩོན་བྱས་ནས་གང་ལྟར་གྲུབ་འབྲས་གང་ཙམ་ཐོན་གྱི་ཡོད་པ་དང་དེ་ཚོའི་ཐོག་ལ་གནས་ཚུལ་གོ་ཡ་མང་པོ་ཅིག་བྱུང་བ་རེད་བ། འོ་དེ་འདྲ་རང་ཅིག་ རེད། སྐལ་བཟང་རིག་ལགས་འདི་ག་གསུངས་འདུག་འདི་ག་སུ་རྒྱ་གར་ནང་ནས་གོ་ད་ཁྱེད་རང་དེ་ནས་མིན་པ་བྱས་འདི་ག་སུ་ལ་དེ་ལ་ལ་རྒྱ་གར་ནང་ལ་ང་ཚོ་བོད་པ་མང་པོ་ཅིག་ལ་ད་རང་བཞིན་རྒྱལ་སྤྱི་ལ་མ་ཁྱབ་ད་ཕྱིན་ཚ་ཨ་ནི་རྒྱ་གར་ཡིན་ན་གོ་ད་དེ་དུས་ཨ་ནི་རང་བཞིན་བོད་པ་དེ་ཚོ་མང་པོ་ཅིག་ལ་ས་ཚོ་གང་ས་ལ་ཡོད་པའི་གི་བོད་པ་ཚང་མ་ལ་ཨ་ནི་ཚང་མ་ལ་ནང་གི་ད་ག་ས་ག་ལ་ཁྱབ་ད་ཕྱིན་འགྲོ་དུས་བོད་པ་མང་པོ་ཅིག་ལ་ན་བསྡད་ཡ་དེ་འདྲ་གི་གནས་སྟངས་བྱུང་ཡོད་རེད། དེ་དུས་རྒྱ་གར་ལ་ཡ་ལྷག་པར་དུ་ད་བོད་པ་གཞིས་ཆགས་དེ་ཚོ་ནང་ལ་ན་བསྡད་ཡ་གནས་སྟངས་ཅིག་བྱུང་ནི་བོད་སྨན་བེད་སྤྱོད་བཏང་ནི་ཕན་གི་འདུག་གསུང་ཡ་གི་དེ་འདྲ་གི་གནས་ཚུལ་ངས་དྲན་བསྡད་ཀྱི་འདུག་དེ་ག་སི་གི་གནས་སྟངས་ང་ཚོ་བཙན་བྱོལ་ཐོག་ནི་ག་འདྲ་བྱུང་བ་རེད། བོད་མི་ཚོ་ལ་གནས་སྟངས་ག་རེ་བྱུང་བ་རེད། ཨ་ལེ་ལེ། ད་ད་ལྟ་ན་ཚ་དེ་ནད་ཡམས་འདི་ལ་ད་ང་ཚོའི་སྤྱི་ཚོགས་རང་ནང་ལ་ཡིན་ན་ཤུགས་ཆེ་བོད་སྨན་རང་གི་ཐོག་ནས་ཀྱི་སྨན་བཅོས་བྱས། ད་ཅིག་སྔོན་འགོག་གི་ཐབས་ལམ་འདི་ལ་ཡང་སྤྱི་བཏང་ད་དེང་དུས་ཀྱི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཚན་རིག་གི་འགྲོ་སྟངས་གཞི་བཞག་གི་སྔོན་འགོག་གི་ཐབས་ལམ་འདི་ཚོ་ཡོད་བསྡད་པ་རེད། ད་ཅིག་ཚང་མས་བེད་སྤྱོད་བཏང་བསྡད་ཡོད་རེད། དེ་ཡང་ན་ཚ་དེ་ལ་སྔོན་འགོག་ཐུབ་པའི་དཀའ་ངལ་ཡོད་དུས་ད་ང་ཚོ་གི་དང་པོ་ནས་བསམ་བློ་ཅིག་བཏང་ཡོང་དགོས་རེད་བ། གང་ཡིན་ཟེར་ན་ད་དེ་ལ་ང་རང་ཚོའི་སྨན་གཞུང་རང་ནས་ཀྱི་ནད་འགོག་ཡ་དང་སྔོན་འགོག་གི་ཐབས་ལམ་ག་རེ་འདུག་དེ་ལ་སྨན་རབ་ག་རེ་ཅིག་ད་དེ་བྱེད་དགོས་ཀྱི་འདུག་དེ་ནི་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པའི་གི་གཞུང་ནང་གསུངས་བཞག་པའི་གི་དེ་ཚོ་ལ་ཞིབ་འཇུག་བྱས་སྨན་པ་མང་པོ་འཛོམས་བགྲོ་གླེང་བྱས་མང་པོ་གི་ད་དེ་བྱས་རེད། དེ་དང་ནང་བཞིན་གྱི་ད་དངོས་སུ་ལག་ལེན་གྱི་ནང་ལ་ཡང་ང་ཚོ་བོད་སྨན་གྱི་ནུས་པ་ཡག་པོ་ཐོན་ཡོད་རེད། ནུས་པ་ཡག་པོ་ཐོན། ད་དེ་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ར་བ་ཡིན་པ་ནི་ཤུགས་གཙོ་བོ་རབ་ཀྱི་བོད་སྨན་ལ་བརྟེན་ནས་ཨ་ནི་ཅིག་དེ་བསྡད་པ་རེད་བ། ན་ཚ་དེ་གི་སྨན་བཅོས་ཀྱི་ཐོག་ལ་ཡིན་ནའི་རེད། ཨ་ནི་སྔོན་འགོག་གི་ཐོག་ད་སྔོན་འགོག་གི་ཐོག་ལ་ཟེར་ནས་མིན་ད་སྔོན་འགོག་བྱེད་ཡས་ཀྱི་ཆེད་དུ་ཡང་ལུས་སྲུང་ཐབས་དང་དེ་ཚོ་གི་ཆེད་དུ་ཡང་ང་ཚོ་ད་སྨན་རང་ཞུས་ནས་འགྲིག་མ་རེད། སྨན་དང་ཟས་གཉིས་ཀྱི་ནུས་པ་ཡོད་པའི་གི་ད་ཅིག་གི་དེ་ཚོ་བེད་སྤྱོད་བྱས་ནས་འདི་བྱེད་ཡས་དང་ད་ནང་བཞིན་གྱི་ད་བོད་སྨན་གྱི་ཐོག་ནས་ཁྱོན་ཡོངས་ཀྱི་སྲུང་ཐབས་ཀྱི་རིམ་པ་ར་བ་ཕྱི་ནང་གསང་གསུམ་གསུམ་བཤད་ཤེས་ཀྱི་རེད། ང་ཚོ་ཕྱི་གི་སྲུང་ཐབས་ནང་གི་སྲུང་ཐབས་ད་ནང་བཞིན་གྱི་ད་སྲུང་ཐབས་རིམ་པ་ར་བ་ཅིག་ཡོད་རེད། ད་དེ་ག་འདྲ་འདྲ་དེ་ཚོ་ཆ་ཚང་ར་བ་ཅིག་ད་ཅིག་བེད་སྤྱོད་གང་ཐུབ་ར་བ་བྱས་ནས་ད་གང་ལྟར་དེ་འདྲས་ཀྱི་ནུས་པ་ཐོན་ནུས་པ་ར་བ་ཅིག་ད་དེ་ཆ་ཐོན་ཡོད་རེད། གང་གང་ཚོ་དངོས་ཡོད་གནས་ཚུལ་རེད། ད་དེ་ཚོ་ད་ལྟ་ཡང་ཐ་མ་ཐ་མ་རེད། ལགས་སོ། དེ་སྐབས་སུ་ལ་ཡ་ནད་པ་ང་ཚོ་བོད་པ་གི་ནད་པ་ག་ཚད་འདྲ་སླེབས་སོང་ཐུག་ཡ་ནི་ཡང་སྒུག་བསྡད་མཁན། ཨ་ནི་དེ་ནས་ཚིགས་ག་ཚད་འདྲ་ཟེར་ད་དྲག་ཡ་དེ་ད་དེ་རིང་ཁ་སང་ཕལ་ཆེར་གཙང་མ་ཆགས་ཡོད་ས་རེད། ད་དེ་ག་འདྲ་འདྲ་བརྒྱུད་རིམ་འདྲ་འགྲོ་སོང་དེ་ནི་རྒྱ་གར་ནས། ད་རྒྱ་གར་འདྲ་བོ་ཡིན་ན་ད་ཕལ་ཆེར་སྤྱིར་བཏང་ད་རྒྱ་གར་ནང་ཁོ་རང་ལ་ནད་གཞི་ཁྱབ་ཡོང་དུས་ག་ལ་ང་ཚོ་བོད་པའི་སྤྱི་ཚོགས་ཡིན་ནའི་རེད། དེ་དུས་ཕལ་ཆེར་ནང་ལ་ད་ན་ཚ་དེ་མ་ཁྱབ་པ་མེད་པ་རབ་ཅིག་རེད་བ། ད་ག་ས་ག་ལ་སླེབས་བསྡད་ཡོད་རེད་བ། སླེབས་བསྡད་ཡོད་དུས་སྐབས་ལ་ཨ་ནི་དེ་ང་ཚོའི་བཙན་བྱོལ་གྱི་དཔེར་ན་གཞུང་རབ་ཅིག་མཚོན་པ་ཡིན་ན་བོད་ཀྱི་སྨན་རྩིས་ཁང་གཙོས་པའི་གི་འཕྲོད་བསྟེན་གྱི་ད་ལས་ཁུངས་ཀྱི་འགོ་ཁྲིད་ནས་ཨ་ནི་ད་ག་རང་སྒང་ལ་ཡ་ཞིབ་འཇུག་གི་ཚོགས་ཆུང་ཅིག་ཡོད་བསྡད་པ་རེད། ཨ་ནི་སྨན་བཅོས་ཀྱི་ཚོགས་པ་རེད། དེ་ཚོ་འཆར་འགོད་བྱས་བཞག་ཡོད་རེད། དེ་ཡིན་དུས་སྐབས་ལ་ད་གཙོ་བོ་ཁོང་ཚོ་ལ་ སྨན་གྱི་ཐོག་ནས་རེད། སེམས་ཁམས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ང་ཚོ་ད་ལྟ་ན་ཚ་དེ་རིགས་ན་ཚ་དེ་རིགས་ཀྱི་རེད་ལ། དེ་ཡོང་དུས་ཙམ་པ་ལ་དེ་འདྲའི་གི་ཐོག་ནས་བྱས་ཡོང་དུས་སྐབས་ལ། ད་སྤྱིར་བཏང་ཡང་ག་རེ་ཟེར་དགོས་རེད་པས། ན་ཚ་ན་ཡས་ལ་བྱས་པ་ཡིན་ན། ད་སྤྱི་ཚོགས་ཆུང་ཆུང་ཅིག་ཡིན་པས། ཁོ་རང་ལ་དཔག་པ་ཡིན་ན་དེ་ཡང་ཅིག་གྲངས་ན་ཚ་འགོས་ཡས་ཀྱི་ཚད་དེ་མཐོ་པོ་རབ་ཅིག་རེད་བ། ཡིན་ན་ཡང་ད་དེ་ཡིན་པ་ཡིན་ན་ཡང་མི་གི་འཆི་རྐྱེན་དེ་དཔེ་ཉུང་ཉུང་རེད་བ། གྲངས་ཀ་ཉུང་ཉུང་འདྲ་ཆགས་བསྡད་ཡོད་རེད། ཨ་ནི་ན་ཚ་དེ་འགོས་པ་ཡིན་ན་ཡང་བོད་སྨན་བཏང་ནས་ཨ་ནི་ཁོ་དུས་ཚོད་ཐུང་ཐུང་ནང་ལ་ཁོ་ནད་རྟགས་མེད་པ་ཆགས་ཡ་དང་། དུས་ཚོད་ཐུང་ཐུང་གི་ནང་ལ་ད་སོ་སོ་ལ་ཡ་ཅིག་ན་ཚ་དེའི་གི་དཀའ་ངལ་དེ་མྱངས་མ་དགོས་གི་ད་དེ་ཡོང་གི་ཡོད་དུས་ཙམ་པ་ལ། ད་ཕྱིས་སུ་ཕལ་ཆེར་གི་ད་དེ་ལ་ད་བོད་སྨན་བཏང་དགོས་རེད་ཟེར་ཅིག་གོམས་གཤིས་ཁོ་རང་དེ་འདྲ་ར་ཆགས་བསྡད་ཡོད་རེད་བ་དེ། རེད་རེད་རེད། ལགས་སོ་ལགས་སོ། ལགས་སོ། དེ་ནས་དེ་ཅིག་ཞུ་ཡ་ཡིན་ད། ད་ང་ཚོ་ནད་ཡམས་དེ་རྒྱལ་སྤྱི་ལ་ཆ་ཚང་ལ་ཁྱབ་གདལ་ཕྱིན། དཀའ་ངལ་འཕྲད། ཨ་ནི་རྒྱལ་སྤྱི་སོ་སོ་གི་ད་ཅིག་ཨ་མི་རི་ཀ་གཙོས་པའི་གི་རྒྱལ་ཁབ་སོ་སོ་གི་རང་རང་གི་རྒྱལ་ཁབ་ནང་གི་མཐུན་རྐྱེན་དེ་ཚོ་ལ་བརྟེན་བྱས་ནི་སྨན་གི་འདི་ལས་ཁུངས་སོ་སོ་ལ་ཡ་ད་ཕར་ཚུར་འབྲེལ་བ་བྱས། ད་རང་རང་གི་རྒྱལ་ཁབ་ནང་ལ་ཡ་སྨན་གི་ཐོག་ནས་དེའི་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་ཟེར་དགོས་རེད། ད་ཝེག་སི་ནེ་ཤན་དེ་ཨ་ནི་གསར་རྩོམ་བྱེད་ཡ་དེ་ཚོ་ཐོག་ནས་ད་གདོང་ལེན་བྱས་བྱས་དེ་འདྲ་བྱེད་ཡ་འདུག་ཚ་ལ། རྒྱལ་ཁབ་སོ་སོ་ཨ་རི་ཡིན་ན་ཨ་རི་ཁོ་རང་ཚོ་གི་ཕའི་ཛར་དང་མོ་ཌར་ན་ཟེར་ཡ་ད་མིང་འདྲ་མི་འདྲ་གི་དེ་འདྲ་གི་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་དེ་སླེབས་ཡོད་རེད་ལ། དེ་ནང་བཞིན་རྒྱ་གར་ནས་སླེབས་ཡོད་རེད། རྒྱ་ནག་ནས་སླེབས་ཡོད་རེད། ད་ནི་རང་བཞིན་ད་དེ་ཚོ་ཕར་ཚུར་སྨན་གི་ཐོག་ནས་སོ་སོ་གི་ཡུལ་མི་ལ་སྨན་ཁབ་དེ་རྒྱག་འདུག་ནད་དེ་ག་ལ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 ེ་ཕར་ཇེ་འཇམ་ཕྱིན་ཡོད་རེད། ད་ཡིན་ན་དཀའ་ངལ་ཆེ་ཤོས་ཅིག་ལ་ཡ་འདས་པའི་ཟླ་བ་གཉིས་གསུམ་གི་སྔོན་དུ་བ་ལ་རྒྱ་ནག་ནང་ནས་རྦད་དེ་སྔོན་མ་ནང་བཞིན་2020་ལོ་གི་ཟླ་དང་པོ་སྔ་མའི་ཏོག་དབྱིབས་ནད་ཡམས་འཇམ་པོ་གི་སྐབས་སུ་ནང་བཞིན་བྱས་ནས་ཡར་རྦ་རླབས་ཚུད་སོང་བ། ནད་འབུ་ཤུགས་ཆེན་པོ་ཅིག་རྦ་རླབས་ཚུད་ག་ལེ་གི་ཞུ་འཕྲད་སོང་། དེ་འདྲ་གི་གནས་སྟངས་དེ་ག་རེ་བྱས་ནས་ཡོང་བསྡད་པ་རེད། གྲྭ་རིགས་ཐོགས་མེད་ལགས། ཨོ་ལགས་སོ། དེ་ཕལ་ཆེར་གཙོ་བོ་དེ་རྒྱ་ནག་གཞུང་གི་དང་པོ་ལ་སྲིད་བྱུས་འཛིན་སྟངས་སྐོར་རེད། དེ་རེད་ད། སྤྱིར་བཏང་གི་དང་པོ་ན་ཚ་དེ་རྒྱ་ནག་ནང་ལ་ཁྱབ་དུས་ད་རྒྱ་ནག་གི་ཁོ་རང་གི་གཞུང་གི་དང་པོ་རྩིས་རྒྱག་པ་དེ་གོ་སྐབས་དེ་ཟིན་བྱས། ད་རྒྱ་ནག་གཞུང་གི་སྲིད་བྱུས་དེ་སྤྱིར་བཏང་འཛམ་བུ་གླིང་གི་དམངས་གཙོ་ལས་རྒྱ་ནག་གཞུང་གི་སྲིད་བྱུས་དེ་ཡག་ག་ཡིན་ཟེར་བ། རྒྱ་ནག་གི་ག་རེ་ཟེར་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་དེ་ཡག་ཤོས་ཡིན་ལབ་དགོས་རེད། དེ་ཡིན་ཙང་ནི། ཁོ་རང་ཚོ་ན་ཚ་དེ་རྒྱ་ནག་ནང་ལ་ཁ་བརྡ་ཁོ་རེ་མེད་ཡ་བཟོས་ཆགས་ན་ད་དམངས་གཙོ་གི་ལུང་པ་མང་ཆེ་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་ར། དེ་ཡིན་ཙང་ནི་ཁོ་ཚོ་ལམ་སང་དེ་བཟོས་ན་ཡག་པོ་འདུག་ཟེར་སྲིད་བྱུས། ད་ཞི་ཅིན་ཕིང་གི་དང་པོ་སྲིད་བྱུས་དེ་ན་ཚ་གཅིག་ཀྱང་མེད་ཡ་གི་སྲིད་བྱུས་ལབ་དགོས། ད་Zero Covid Policy ལབ་དེ། ན་ཚ་གཅིག་ཀྱང་མེད་ཡ་གི་སྲིད་བྱུས་དེ་ཟིན་བྱས་ལུང་པ་དེ་ཤི་མི་ཤི་ཧ་ལས་པ་དཀའ། མི་མང་ཚང་མ་འགྲོ་དུས་ཚང་མ་ད་བཙོན་མ་ནང་བཞིན་བཀག་བཞག་ན། ད་གནས་སྐབས་ལ་ཏན་ཏན་ལམ་སང་གྲུབ་འབྲས་འགྲོ་ཡི་མཐོང་གི་ཡོད་རེད། དེ་དུས་ཕལ་ཆེར་རྣམ་པ་རང་ཉིད་ཀྱིས་དྲན་གི་སུ་ཡོད་རེད། ད་ཁོ་ཚོས་རྒྱ་ནག་གི་ནང་ལ་ཕྱི་རྒྱལ་གི་ད་ལུང་པ་མང་པོ་ཞིག་ལ་ན་ཚ་དེ་དཀའ་ངལ་ཞེ་པོ་འཕྲད་པའི་སྐབས་སུ་ནི་རྒྱ་ནག་ནང་ན་ཚ་དེ་ཞེ་དྲག་མང་པོ་མེད་ཡ་བྱས། ཨ་ནི་རྒྱ་ནག་གཞུང་གི་ནི་ང་ཚོ་ན་ཚ་ཚང་མ་བཀག་ཚར་ཡིན་གྱི། ཨ་ནི་ཕྱི་རྒྱལ་གི་ལུང་པ་དཔེར་ན་ཨི་ཊ་ལི་དང་དེ་མོ་ལུང་པ་མང་པོ་ཞིག་ལ་རྒྱ་ནག་ནང་གི་རོགས་སྐྱོར་གི་མི་བཏང་ཡ་དང་ན་ཚ་གི་ཁ་རས་དེ་འདྲ་སྤྲད་ཡ་དང་དེ་འདྲ་བྱས་ན་ བྱིན་གི་འདུག་རྒྱ་ནག་གཞུང་ལ་ཆབ་སྲིད་སྒང་ནས་དྲིལ་བསྒྲགས་བྱེད་ཡག་གི་དེ་ཤུགས་ཆེན་པོ་ཞེ་པོ་བརྒྱབ་སོང་བ། ད་ཡིན་ན་ཡང་དཀའ་ངལ་ག་རེ་ཡོད་ན་ད་ཕ་གི་བསོད་ནམས་ལགས་ཕལ་ཆེར་སྨན་པ་ཡིན་ས་རེད། དེ་ན་ཧ་གོ་རེད། ང་ཚོའི་བོད་སྨན་གི་བོད་སྨན་རང་གི་གཞུང་ལུགས་ན་ཡོད་རེད། ན་ཚ་ཞིག་གི་ན་ཚ་མི་ཚང་མ་ན་གི་ནད་ཡམས་དེ་འདྲ་ཡིན་ན་ང་ཚོ་ཨིན་སྐད་དུ་ཞུས་ན་ཨི་མུན་ལབ་བྱས། ན་ཚ་དེ་ག་ཚོད་ཆགས་བཞག་ན་ག་ལེ་ག་ལེ་མི་ལ་གོམས་འགྲོ་གི་འདུག་བ། དེ་མ་གཏོགས་ན་ཚ་དེ་རྦད་དེ་བཀག་བཞག་ན། མི་དེ་ལ་སྤྱི་ཚོགས་ནང་གོམས་གི་མ་རེད། མ་གོམས་དུས་མི་ཚང་མ་ཡང་བསྐྱར་ན་ད་ཁོ་ཉེན་ཁ་ཆེ་ཡ་ཡོད་ར། དེ་ཡིན་ཙང་ད་ཕྱི་རྒྱལ་ལུང་པ་ཤི་མི་ཤི་ན་རེད། མང་པོ་ན་རེད། ན་གི་ན་གི་སྤྱི་ཚོགས་དེ་མུ་མཐུད་འགྲོ་བསྡད་ཡོད་རེད། འགྲོ་གི་འགྲོ་གི་འགྲོ་གི་ག་ལེ་ག་ལེ་ཨ་ནི་མང་ཆེ་དེ་ལ་ན་ཚ་དེ་ལ་ད་གོམས་འགྲོ་ར། གོམས་གི་གོམས་གི་ན་གི་ན་གི་འགྲོ་ཤ་ར། ད་རྒྱ་ནག་གི་ལོ་གསུམ་ལ་རྦད་དེ་ཨུ་ཚུགས་མཐར་སྐྱེལ་བྱས་ནས་ད་གཅིག་ནས་རྒྱ་ནག་གི་ཞི་ཅིན་ཕིང་ཁོ་རྦད་དེ་དབང་ཆ་ཆེ་དྲགས་ཙང་འོག་གི་མི་ཞིག་གི་ད་བསམ་ཚུལ་དེ་ནོར་སོང་ལབ་ན་ལབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་རྦད་དེ་ལོ་གསུམ་ལ་ཧ་ལས་པ་བཀག་བཀག་དུས་ཨ་ནི་རྗེས་མ་ད་བཀག་ནས་ལོ་གསུམ་གི་ཉིན་ལ་བཀག་བཞག་ན་ད་ཁོ་དཔལ་འབྱོར་རེད། ཚོང་ལས་རེད། མི་གི་འབྲེལ་བ་རེད། ག་རེ་གང་ནས་ན་ཡང་ལག་འཁེལ་གི་ཡོད་མ་རེད། དེ་དུས་རྦད་དེ་སྒོ་ཞིག་ཕྱེ་བཞག་དུས་ཨ་ནི་མི་ཚང་མ་ན་བཞག་གི་ཡོད། ཡང་ཅི་ཁར་ཅི་ནི་ལོ་གསུམ་ལ་རྦད་དེ་མི་སུ་གཅིག་དེ་ཨི་མུན་ཆགས་ཐུབ་ཡོད་མ་རེད། ན་ཚ་དེ་ལ་གོམས་ཡོད་མ་རེད། དེ་ཡིན་དུས་ཨ་ནི་ཁོ་རྒྱ་ནག་ལ་ཉེ་ཆར་རང་ཧ་ལས་པ་མི་མང་པོ་ན་བསྡད་རྒྱུ་མཚན་གཙོ་བོ་དེ། གཙོ་བོ་དེ་གཞུང་ཁོ་རང་སྲིད་ཇུས་ལངས་ཕྱོགས་དེ་ནོར། དང་པོ་ནས་ཨ་ལས་མི་མང་གི་དཀའ་ངལ་སེལ་ཡ་དང་མི་མང་གི་ན་ཚ་དེ་གོམས་པ་གི་ཆེད་དུ་གཞུང་གི་ཆབ་སྲིད་དེ་མི་མང་ལ་འཛམ་བུ་གླིང་ཁྱབ་བསྒྲགས་བྱ་ཡ་དང་ཨ་ནི་ང་རང་ཚོ་རྒྱ་ནག་གཞུང་གི་སྲིད་ཇུས་ཡག་པོ་ཡིན་ལ་དེ་འདྲ་ཁྱབ་བསྒྲགས་བྱ་བ་ཆེད་དུ་གོ་སྐབས་དེ་བེད་སྤྱོད་བཏང་ཤག་ར། ཨ་ནི་བཏང་རྒྱུ་དེ་ནོར། ནོར་རྒྱུ་དེ་རྒྱ་ནག་འདྲ་བོ་ཡིན་ན་དམིགས་བསལ་གི་ད་སྲིད་ཇུས་སྒེར་བདག་ཡིན་ཙང་ཨ་ ཨ་ནི་ཤེས་ཀྱི་མེད་འདྲ་ཅིག་སུ་གཅིག་གིས་ནོར་སོང་ལབ་ཐུབ་མི་ཡོད་མ་རེད། དེ་ལབ་མ་ཐུབ་ཙང་ཨ་ནི་ལོ་མང་པོ་དེ་འདྲ་རྗེས་ཨ་ནི་དེ་འདྲ་བྱས་ནས་མི་མང་པོ་ན་རྒྱུ་མཚན་དེ་འདྲ་ཞིག་མིན་འདུག་ལ། ལགས་སོ། ཐུགས་རྗེ་ཆེ། ཨ་ནི་རྒན་བསོད་ནམས་ལགས། ད་ཅི་བཀྲ་ཤིས་ཐོགས་མེད་ལགས་ཀྱིས་གསུངས་དེ་ནང་བཞིན་ད་རྒྱ་ནག་གི་ཅིག་རྒྱལ་སྤྱི་གི་འགྲོ་ལུགས་འགྲོ་སྟངས་དང་རྒྱང་ཁ་ཕྱིན་གྱི་འདུག་ཟེར་དབྱེ་ཞིབ་པ་ཚང་མ་ཟེར་གྱི་ཡོད་རེད། བཙོང་སྲེད་ཀྱི་སྲིད་ཇུས་ཟེར་ཡ་འདྲ་ད། ཀླད་ཀོར་ད་ནད་ཡམས་ཁྱོན་ནས་ཕོག་གི་མེད་པ་ཀླད་ཀོར་གྱི་སྲིད་ཇུས་དེ་འདྲ་ཞིག་སྤེལ་གྱི་ཡིན་ཟེར་ལབ་ནས། ད་མི་མང་དམ་དྲག་བྱས་ནས་དེ་འདྲ་བྱས་དཀའ་ངལ་འཕྲད། མི་མང་པོ་ཅིག་དཔལ་འབྱོར་གྱི་ཐོག་ནས་ཟ་འཐུང་རྒྱུ་མི་འདུག་ཟེར་སྐད་རྒྱག་གི་ད་དྲ་རྒྱ་ཐོག་ལ་རང་བཞིན་སླེབས་བསྡད་ཡག་གནས་སྟངས་དེ་བྱུང་རྗེས་ཕྱི་མཐའ་མ་དེ་སྒོ་ཕྱེ་དགོས་ཁེལ་ཆགས་སོང་ང་། དེ་འདྲ་བྱས་འདུག་ད་དེ་འདྲ་ཆགས་འདུག་ཨ་ནི་ནད་ཡམས་ཞེ་དྲག་ཡང་རྒྱལ་སྤྱི་དང་མ་འདྲ་བ་གི་སྦ་ལུགས་དེ་ཚུར་དགོས་ཡག་གི་རྒྱུ་རྐྱེན་དེ་བཀྲ་ཤིས་ཐོགས་མེད་ལགས་གང་དུ་སྲིད་ཇུས་ཐོག་ནས་འགྲོ་སྟངས་དང་གཟུགས་པོ་གི་ཐོག་ནས་ད་ནད་དེ་གང་མི་གང་ཁོངས་ནས་གསུངས་སོང་། དེ་ཐོག་ལ་ཁྱེད་རང་གི་ཁ་གསལ་ཞུ་ཡ་ཡོད་པས། ལགས་སོ། ལགས་སོ། ད་སྤྱིར་བཏང་བཀྲ་ཤིས་ཐོགས་མེད་ལགས་གསུངས་པ་ནང་བཞིན་རེད། ད་ལྟ་ཐོག་མར་ད་ལྟ་རྒྱ་ནག་ཝུ་ཧན་གྱི་ནད་ཡམས་ད་རླབས་ཆེན་པོ་ཞེ་པོ་ཅིག་དེའི་སྒང་ལ་ད་ཁོང་ཚོ་གི་སྲིད་ཇུས་དེ་ཡང་ད་ནད་ཡམས་རྩ་འགོག་ལབ་དགོས་རེད་པ། ད་清零ཟེར་གྱི་འདུག་ཁོང་ཚོ་རྒྱ་ནག་སྐད་ལ། ད་གང་ལྟར་ཀླད་ཀོར་བཟོ་ཡ་གི་སྲིད་ཇུས་ཀྱི་ཐབས་ལམ་དེ་དང་པོ་ནས་ཡོད་བསྡད་པ་རེད་པ། དེའི་སྒང་ལ་ཝུ་ཧན་ནང་ཁུལ་ལ་དཀའ་ངལ་ཆེན་པོ་འཕྲད་པའི་སྐབས་ལ་ད་དེ་དུས་སྐབས་ལ་ཅིག་གི་རྒྱ་ནག་གི་ས་ཕྱོགས་གཞན་དག་ད་ཅིག་གྲོང་ཁྱེར་གཞན་དག་ལ་དེ་གས་མེད་དུས་སྐབས་ལ་ཨ་ནི་མ་གིའི་ཚང་མས་ཧ་རུབ་བ་རུབ་བྱས་ནས་སྨན་མཐུན་རྐྱེན་སྦྱར་ཡ་ཡིན་ནའི་རེད། མི་འགྲོ་ཡ་ཡིན་ནའི་རེད། ཐ་ན་བོད་ནས་ཡང་མར་འགྲོ་རེད་པ། ང་རང་ཚོ་བོད་ནས་ཡང་མར་རྒྱ་ནག་ལ་ཝུ་ཧན་ལ་འགྲོ་ནས་རོགས་སྐྱོར་བྱེད་ག་འགྲོ་རེད་པ། ཨོ་རེད། དེ་འདྲའི་དྲན་གྱི་འདུག་ ཅིག་གི་ཁོ་རང་གི་མཐུན་རྐྱེན་ཅིག་ལ་བལྟས་ནས་ད་དེ་གཙང་མ་བཟོ་ཐུབ་པ་རེད་པ། ད་ཁོ་རང་ཚོ་དཔེར་ན་2020གི་སྤྱི་ཟླ་4པའི་ནང་ལ་ཝུ་ཧན་གྱི་བཀའ་རྒྱ་དེ་སྤྲོད་པ་རེད་པ། ཚང་མ་ད་ ཟླ་བ་3གྱི་རྗེས་ལ་རེད་པ། ཟླ་བ་3ཟླ་བ་4གི་འོ་འདི་གི་བར་དེ་ལ་གཙང་མ་ཆགས་པ་རེད་ཟེར་དུས། ད་དེ་ཁོ་རང་ཚོའི་མི་མང་གིས་ད་ད་ལྟའི་སྲིད་ཇུས་དེ་ཡང་དག་པ་ཞེ་པོ་ཅིག་རེད་ཤག་ཟེར་བ། སྲིད་ཇུས་དེ་གི་ད་བཀའ་དྲིན་ཟེར་དགོས་རེད་པ། ད་དེ་ལ་བརྟེན་ནས་ད་དེ་ལ་ཡིད་ཆེས་ཞེ་པོ་ཅིག་སླེབས་ནས་ད་ཕལ་ཆེར་དེ་འདྲ་ར་ཅིག་ངས་དེ་འདྲ་ར་ཅིག་ཕྱིར་ལྟ་ར་བྱས་ཏེ་དེ་འདྲ་མཐོང་སོང་། ཨ་ནི་ད་དེ་རྒྱ་ནག་གི་གཞུང་གི་ད་འགོ་ཁྲིད་དེ་ཚོ་ཡིན་ན་ཡང་ད་སྤྱིར་བཏང་ད་རྒྱ་ནག་སྲིད་ཇུས་ཁོ་རང་ད་ག་རང་རེད། ཅིག་སྒང་ནས་གཏན་འབེབས་ཅིག་བྱས་ཚར་ན་ད་འོག་ནས་ཡར་དེ་ལ་ཅིག་འགྲོ་ས་ཡོད་མ་རེད། ད་ད་ག་རང་ད་ཅིག་བཀུར་དགོས་ཡ་རབས་ཆགས་བསྡད་ཡོད་རེད་མ་གཏོགས་དེ་ལ་བསམ་ཚུལ་བཏོན་ས་མེད་རེད་པ། དེ་ཚོ་ཙམ་པོ་ད་དེ་ལམ་ལུགས་དེ་ཏན་ཏན་ད་ནོར་འཁྲུལ་ཅིག་ཡིན་པ་ཁ་སང་ང་ཚོ་བགྲོ་གླེང་གཅིག་གི་ནང་ལ་ཞུས་ཡིན་པ་ལ། དེ་ནོར་འཁྲུལ་དང་པོ་ད་ག་རང་ཡིན་གྱི་རེད། འདི་རང་ཆགས་བསྡད་ཡོད་རེད། དེ་ཡོང་ཐུབ་ཡ་མེད་སྐྱོ་ཅིག་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཅིག་བརྒྱུད་རིམ་ཆ་ཚང་དུས་ནས་ཡང་མཐའ་མར་ཕྱོགས་བསྡོམས་རབས་དེ་རེད། དེའི་སྐབས་ལ་ད་ལྟ་རྒྱ་ནག་གི་ཧྲང་ཧའེ་གི་སྨན་པ་ཀྲང་ཝེན་ཧོང་ཁོ་རང་གིས་དེ་དུས་གསལ་པོ་བྱས་ནས་དེ་དུས་ལབ་རེད། ད་ད་ལྟ་གི་ན་ཚ་དེ་ད་ཁོ་རང་ད་ཉམས་མྱོང་ཞེ་པོ་ཅིག་ཡོད་དེ་ཉིད་ཀྱི་སྨན་པ་ཅིག་རེད་འདུག་བ། དེ་ཡིན་དུས་ཁོ་རང་གི་ན་ཚ་དེ་གི་མ་འོངས་པའི་གི་ན་ཚ་དེ་དང་ང་ཚོ་སྤྱི་ཚོགས་དེ་མཉམ་གནས་བྱེད་དགོས་ཀྱི་རེད། གཅིག་བྱས་གཅིག་དགོས་ཡ་གི་གནས་ཚུལ་ཅིག་ཆགས་ཀྱི་རེད། ན་ཚ་དེ་གཅིག་གཅིག་བྱས་ན་ད་དཔེ་གཏན་དུ་ནས་ང་ཚོ་དང་མཉམ་དུ་བསྡད་ཀྱི་རེད་བྱས་ནས་ཁོ་རང་གི་ལྟ་ཚུལ་རོབ་དེ་འདྲ་བཏོན་ཡོད་རེད། དེ་ཡང་དུས་ཚོད་ལ་ཞེ་པོ་ཅིག་གི་ཁོ་དེ་བྱུང་མ་སོང་ཨ། ཉན་འཇོག་རོབ་ཅིག་ག་གེ་བྱུང་ཡོད་མ་རེད། དེ་དུས་འདི་ག་ལ་དེ་འདྲའི་གི་ཕལ་ཆེར་ད་གཙོ་བོ་ད་ག་རང་རེད་བསམ་གྱི་འདུག་ཁོ་ཚོ་གི་སྲིད་ཇུས་འཛིན་སྟངས་གཅིག་དེ་མཐོང་གི་འདུག་གཉིས་པ་དེ་དེ་འདྲའི་རེད་མཐོང་གི་འདུག་ཞིབ་ཕྲའི་གི་ད་གཅིག་གི་དཔེར་ན་གྲོང་ཁྱེར་གྱི་ལོག་ཌའུན་ཟེར་ནས་འབྲི་དགོས་རེད། ད་ཀོ་རན་ཊིན་བྱས་ད་དེ་ཚོ་གི་ཐབས་ལམ་ཅིག་ཡོད་རེད་བ། ཐབས་ལམ་དེ་ངས་དེ་ཁོ་ཚོ་གི་ཐབས་ལམ་ད་ང་ཚོ་དཔེར་ན་ད་ཕྱི་རྒྱལ་དུ་བ་ད་ག་འདྲ་དཔེ་ཡིན་ན་མིན་ན་ཐ་ན་ང་ཚོ་རྒྱ་གར་འདྲ་བོ་ཡིན་ན་ད་ཅིག་ཞེ་པོ་ཅིག་གི་སྔོན་ཐོན་མ་རེད། དེ་ཡང་ཐབས་ལམ་ཅིག་འདུག་བ། ཐབས་ལམ་དཔེ་ཆ་བཞག་ན། མི་ཚང་མ་བཅུག་མི་ཚང་མ་དུས་གཅིག་ལ་བཀག་ཉར་བྱས་མ་བྱས་ནས་མི་དུས་ཚོད་ཁོ་རང་གཅིག་དཔེར་ན་ཟ་ཁང་ཟེར་ན་ད་གཙོ་བོ་ཚལ་བཙོང་ས་འབྲུ་རིགས་བཙོང་ས་ཚོང་ཁང་དུ་ཡིན་ནའི་དུས་ཚོད་དུས་ཚོད་སྒོ་ཕྱེ་ཡ། ཨ་ནི་དེ་ལ་གཅིག་ཉོ་གར་འགྲོ་དུས་སྐབས་ལ་ཡང་སྡེ་ཚན་སྡེ་ཚན་དབྱེ་ནས་འགྲོ་ཡ་དང་གཅིག་བཟོ་གི་ཡོད་རེད་བ། ད་ཁོ་ཚོ་གིས་རྦད་དེ་མི་རྦད་བཅུག་བཞག་པ་དེ་འདྲ་མ་ཡིན་པ་བྱས་དེ་འདྲའི་གི་ད་རྦད་སྤྲོ་སུ་དོག་པོ་མ་བྱས་པ་བྱས་དེ་འདྲའི་གི་ཐབས་ལམ་དེ་ཚོ་ཕལ་ཆེར་རྒྱ་ནག་ལ་འདུག་ས་ཅིག་ལྟ་དུས་མེད་པའི་བཟོ་འདྲ་ཞིག་མཐོང་གི་འདུག་བ། ཨ་ནི་མི་ཚང་མ་ཡར་བཅུག་ཁོ་རང་ཚོ་གི་དེ་ལ་ཡར་རྟོག་ཞིབ་བྱེད་མཁན་ཚོ་ཕྱི་ལོགས་ནས་གོས་ལོག་དཀར་པོ་གོན་བསྡད་མཁན་ཚོ་སྡེ་ཚན་ཅིག་ཡོང་ནས་ཨ་ནི་ཁོ་ཚོ་རོགས་སྐྱོར་བྱེད་མཁན་ཡིན་ནའི་དེའི་ནང་ནས་ཡོང་ནས་ལྟ་རྟོག་ཡང་དེ་ནས་བྱས་ནས་ཨ་ནི་ཧ་ལམ་ད་ཁང་པའི་ནང་རྦད་བཅུག་བཞག་ནས་རྦད། ཨ་ནི་ཁ་ཤས་ད་སྒོ་བརྒྱབ་ནས་གཟེར་ཁ་བརྒྱབ་ནས་རེད་བ། ཨ་ནི་སྡོད་མ་བཅུག་ཡ་བཟོ་འདྲ་བཟོས་ནས་ད་ད་ལྟ་ཕྱིས་སུ་ད་ལྟ་ང་ཚོ་གི་དེ་རེད་བ། ཤིན་ཅང་ལ་ཨུ་ལུ་མུ་ཆིན་2022་ད་རྙོག་དྲ་ཚང་མ་ཡོང་ས་དེ་སྤྱི་ཟླ་11་ནང་ལ་འོ་དེ་དེ་འདྲའི་རབ་ཅིག་རེད་བ། དེ་འདྲའི་གི་ ཁྱེད་རང་གསུངས་དེ་སྲིད་བྱུས་དེ་ཤོག་གུ་དཀར་པོ་གི་ལས་འགུལ་ཟེར་ཡ་དེ་དང་པོ་འགོ་བརྩམས་ཡ་གི་རྒྱུ་མཚན་དེ། འགོ་བཙུགས་ཡ་དེ་དེ་ནས་བྱུང་བ་རེད་བ། དེ་འདྲའི་གི་བུ་སུ་དོག་པོ་འདྲ་ཅིག་ཞེ་པོ་ཅིག་གི་འདུག་དེ་འདྲ་ཡིན་དུས་ད་ད་ལྟ་མི་དེ་ག་དེ་ལོ་གཉིས་གསུམ་གྱི་ནང་ལ་དེ་འདྲའི་གི་ད་དཀའ་ངལ་འཕྲད་དེ་ཡོད་རེད། བསམ་བློའི་ནང་ལ་ཅིག་སེམས་ཀྱི་དཀའ་ངལ་ཞེ་པོ་ཅིག་ཡོད་དེ་རེད་བ། ཌི་པི་རེ་ཤན་འདྲ་བོ་ཅིག་ཡོད་དུས་སྐབས་ལ་དེ་འདྲ་བྱས་ཡོང་དུས་སྐབས་ལ་དེ་ནི་ན་དེ་སྒང་ལ་ན་ཚ་གི་ཁ་སང་སྔ་མ་ང་ཚོ་ཞུས་པ་རེད། ད་དེ་ན་ཚའི་དཀའ་ངལ་དེ་ལས་ལྷག་པའི་གི་དཀའ་ངལ་གཞན་དག་ཅིག་རེད། དེ་དཀའ་ངལ་དེ་སོ་སོ་གི་བཟོས་བཞག་རྒྱུ་རེད། ད་རྒྱལ་ཁབ་ཀྱི་སྲིད་ཇུས་འཛིན་སྟངས་དེ་དེ་འདྲའི་རབ་ཅིག་མཐོང་གི་འདུག་དེ་འདྲའི་མཐོང་ཡོང་དུས་སྐབས་ལ་ཨ་ནི་དཀའ་ངལ་དེ་འཕྲད་པ་རེད་བསམ། ད་ད་ལྟ་གང་ལ་དོལ་རི་ལ་སོགས་ནང་བཞིན་རེད། ད་ག་རྡོག་རྡོག་རང་ད་ག་རང་རེད་བསམ་གི་འདུག་ང་རང་གི། ལགས་སོ་ལགས་སོ། ཐུགས་རྗེ་ཆེ། རྒན་བསོད་ནམས་ལགས། ཨ་ནི་མུ་མཐུད་དུ་དྲི་བ་ཅིག་སླེབས་ཡོད། དེ་གང་ཡིན་ཟེར་ན། ད་ཏོག་དབྱིབས་ནད་ཡམས་དེ་ད་འཛམ་གླིང་ས་ཕྱོགས་ག་ས་ལ་ཁྱབ་གདལ་ཕྱིན། རྒྱ་ནག་ཕྱིན། བོད་ལ་ཕྱིན། དེ་འདྲ་བྱས་དུས་ད་ལྟའི་ཤུགས་རྐྱེན་དེ་ཧང་སང་ཡ་ད་ཚིག་ཁ་ཤས་ཅིག་བཤད་ཐུབ་ཡ་ཟེར་གི་གནས་སྟངས་ཅིག་ཡོང་གི་མ་རེད། དེ་འདྲ་བྱས་དུས་ཙ་ལ་ཡ་ད་ང་ཚོ་དེ་རིང་བགྲོ་གླེང་འདི་ཁོ་རང་དེ་སྐོར་ལ་ཡིན་ཙང་ཨ་ནི་ཅིག་ད་ཅིག་དཔེ་མཚོན་དང་སྦྲགས་བྱས། གནད་འགག་ཁ་ཤས་ཅིག་ཐོག་ལ་ཡ་ཤུགས་རྐྱེན་ཐོག་ནས་ཡང་ང་ཚོ་མུ་མཐུད་དུ་ཡ་བགྲོ་གླེང་ཞུ་གི་ཡིན། དེ་བྱས་དུས་གྲྭ་བཙུན་ཐོགས་མེད་ལགས་ཀྱིས་གསུང་རོགས་བྱེད་ད། ད་ནད་ཡམས་དེ་གི་རྒྱལ་སྤྱི་ལ་སླེབས་བྱས་འཛམ་གླིང་ནས་ཨ་འདྲ་ཚེ་ཁྱབ་གདལ་ག་ས་ག་ལ་འགྲོ་ནས་མིའི་གྲངས་ཁྲི་ཕྲག་མང་པོ་དང་ཚེ་སྲོག་ཤོར་ཡོད་རེད་ལ། ཨ་ནི་དཔལ་འབྱོར་ལ་ཡ་གྱོང་གུན་ཞེ་དྲག་སླེབས་ཡོད་རེད། དེ་ནང་བཞིན་རྒྱ་ནག་བོད་ཨ་ནི་དེ་ཚོ་གི་ནང་ནས་ཤུགས་རྐྱེན་ག་རེ་ག་རེ་སླེབས་འདུག་ང་ཚོ་ངོ་སྤྲོད་ཟིག་གནང་རོགས་བྱེད་ད། ཨོ་ལགས་སོ། ད་ལྟའི་སྤྱི་བཏང་གི་ཕལ་ཆེར་ད་གོང་ད་ངས་ཞུས་པ་ནང་བཞིན་ད་ཅིག་འཛམ་བུ་གླིང་གི་ཁོ་རའི་ལོ་རྒྱུས་ཁོ་ར་ན་ལྟ་ཡིན་ན་དེང་སང་གི་དུས་ཚོད་དེ་འཛམ་བུ་གླིང་གི་ལུང་པ་གཅིག་གཅིག་སོ་སོ་མཉམ་དུ་འགྲིམ་འགྲུལ་དང་མཐུན་རྐྱེན་དང་ང་ཚོས་ད་དབྱིན་སྐད་དུ་ཞུ་བ་ན་གྷི་ལོ་བྷ་ལའི་ཟེ་ཤན་ལབ་གི་ད་གོ་ལ་གཅིག་གྱུར་ཆགས་ཁོ་རེད། དུས་ཚོད་ད་ག་རང་ལ་ན་ཚ་དེ་སླེབས་ཡིན་ཙང་ངོ་མ་ན་ཚ་མང་པོ་ང་ཚོ་སླེབས་མྱོང་ཡོད་རེད། འཛམ་བུ་གླིང་སླེབས་མྱོང་ཡོད་རེད། ད་ཨ་ནི་ན་ཚ་གཞན་པ་སུ་གཅིག་མ་འདྲ་འཛམ་བུ་གླིང་གི་ལུང་པ་ཆ་ཚང་གི་མི་ཆ་ཚང་དཀའ་ངལ་འཕྲད་དགོས་པ་དེ་ཧ་ལས་པ་ཞིག་ཆེན་པོ་ཞིག་སུ་རེད། དེ་ཡིན་ཙང་དང་པོ་དེ་གི་ཨ་ནི་འཛམ་བུ་གླིང་ཆ་ཚང་ལ་ཨ་ནི་ད་ལྟ་ཉམས་མྱོང་གསར་བ་ཞིག་ཏན་ཏན་རག་ཡོད་བསམ་གི་འདུག་དེ་ཡིན་ཙང་ཨ་ནི་དེང་སང་ཡིན་ན་ཨ་རི་ག་གི་དཔེར་ན་བིལ་གེ་ཊི་དེ་དག་ཨ་རི་ག་གི་འབྱོར་ལྡན་ག་གི་ཆེ་དག་ཁོ་ཚོ་ཡིན་ན་ འབྱོར་ལྡན་གྱི་མི་ན་ཚ་དེ་རྗེས་ནས་རེད་ལ། ན་ཚ་དེ་སླེབས་པའི་རྗེས་ནས་ཨ་ནི་ཁོ་རང་ཚོ་ལུང་པ་མང་པོ་ཞིག་མཉམ་དུ་མཉམ་འབྲེལ་བྱས་ནས་ཨ་ནི་ཉེ་ཆར་རང་ཁོ་ཚོ་དེ་ཚོགས་པ་གསར་བ་ཞིག་བཙུགས་སོང་། མ་འོངས་པ་ན་ཨ་ནི་འཛམ་བུ་གླིང་ཆ་ཚང་ལ་ཁྱབ་པ་གི་ན་ཚ་དེ་འདྲ་སླེབས་ན་ང་ཚོ་ན་ཚ་དེ་ལ་གདོང་ལེན་ག་རེ་ག་རེ་བྱེད་དགོས་འདུག་གདོང་ལེན་ག་རེ་བྱས་ཡིན། འཛམ་བུ་གླིང་ན་ཚ་དེ་འདྲ་སླེབས་ཕྱིན་ན་ལུང་པ་གཅིག་གིས་ཤུགས་རྒྱབ་ན་འགྲིག་གི་མི་འདུག་འཛམ་བུ་གླིང་གི་ལུང་པ་ཆ་ཚང་མཉམ་འབྲེལ་བྱས་ནས་ཤུགས་ག་ཚོད་རྒྱབ་དགོས་ཡིན་དེ་འདྲ་བྱས་ནས་བརྩི་གི་འདུག་ད་ཏན་ཏན་ང་ཚོ་འཛམ་བུ་གླིང་ཚང་མ་ལ་ཉམས་མྱོང་ཆེན་པོ་ཞིག་རག་ཡོད་བསམ་གི་འདུག་གཉིས་པ་དེ་ན་ཚ་དེ་དེ་འདྲ་ཞིག་སླེབས་ཕྱིན་ན་ད་གཙོ་བོ་རྒྱ་ནག་དང་འབྲེལ་དགོས་ནས་བཤད་པ་ཡིན་ན། ད་ལྟའི་ཁོ་རང་ཚོ་ཉམས་མྱོང་ཆེན་པོ་ཞིག་ཏན་ཏན་རག་ཡོད་བསམ་གི་འདུག་ག་རེ་བྱས་ན་ན་ཚ་གཅིག་སླེབས་ཕྱིན་ན་ཁོ་རྒྱ་ནག་འདྲ་གཅིག་ཡིན་ན་ཁོ་རང་ཚོ་ན་ཚ་དེ་དང་པོ་དེ་ལམ་སང་ན་ཚ་དེ་ཆབ་སྲིད་ཀྱི་ལག་ཆ་ཅིག་ཆབ་སྲིད་ཀྱི་ངོ་བོ་ཅིག་ནས་བསྒྱུར་བྱ་ར་དེ་ཡིན་དུས་ན་ཚ་དེ་འདྲ་ཞིག་སླེབས་ཕྱིན་ན་ཨ་ནི་ཁོ་རང་ཚོ་འཛམ་བུ་གླིང་གཞན་པ་དང་འཛམ་བུ་གླིང་ཚང་མ་མཉམ་འབྲེལ་བྱས་ནས་བྱས་ན་མ་གཏོགས་རྒྱ་ནག་ཁོ་རང་ཚོ་དཔལ་འབྱོར་དང་དེ་ཚོའི་སྒོ་ནས་སྟོབས་ཤུགས་ག་ཚོད་ཅིག་ཡོད་ན་ཡང་ལུང་པ་གཅིག་གི་ངོས་ནས་ན་ཚ་དེ་བཀག་ཐུབ་པ་མེད་ཡ། ལུང་པ་གཅིག་པོ་ནས་ན་ཚ་དེ་བཅོས་མ་ཐུབ་པ་དེ་ཏན་ཏན་དེ་གསལ་བོ་ཆགས་ཡོད་རེད་བསམ་གི་འདུག་ད་ཡིན་ནའང་གལ་ཆེ་ཤོས་དེ་ན་ཚ་དེ་དང་བརྒྱུད་ནས་ན་ཚ་དེ་ཡོད་པའི་སྐབས་ཐོག་དེ་ལ་ཨ་ནི་ཨ་རི་ཀ་བྱས་ན་ད་སྤྱིར་བཏང་འཛམ་བུ་གླིང་དམིགས་བསལ་གྱི་ནུབ་ཕྱོགས་ཀྱི་ལུང་པ་ཆ་ཚང་གི་དང་དམངས་གཙོའི་ལུང་པ་མང་ཆེ་གི་སྣེ་ཁྲིད་མཁན་ལུང་པ་ཨ་རི་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྐབས་ཐོག་དེ་ལ་ཨ་རི་གི་སྲིད་འཛིན་དེ་ཨ་ནི་ཊྲམ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་སྤྱིར་བཏང་གི་ཨ་རི་དང་ཨ་ནི་རྒྱ་ནག་དང་ཨ་རི་གཉིས་ཀྱི་བར་ཨ་ནི་གནད་དོན་མང་པོ་སྒང་ནས་རྙོག་དྲ་ཡོད་པ་གང་ཞིག་ལ་ན་ཚ་དེ་ཡང་རྐྱེན་བྱས་ནས་ཨ་ནི་དམིགས་བསལ་གྱི་རྒྱ་ནག་རེད། རྒྱ་ནག་དང་དམིགས་བསལ་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཞིག་གི་བར་ཨ་ནི་ཁོ་འབྲེལ་ལམ་སྡུག་རུ་འགྲོ་བ་དང་ཨ་ནི་རྒྱ་ནག་དེ་ཁེར་རྐྱང་ལྷག་འགྲོ་བ་དེ་ལ་ཏན་ཏན་ཤུགས་རྐྱེན་ཆེན་པོ་ཞེ་པོ་རེ་ཐེབས་པ་རེད་བསམ་གྱི་འདུག་ག་རེ་བྱས་ལབ་ན། ངོ་མ་ཡིན་ན་ཨ་ནི་ན་ཚ་དེ་མ་སླེབས་སྔོན་ཡིན་ན་ཨ་ནི་ཊྲམ་འདྲ་བྱས་ན་རྒྱ་ནག་གཞུང་ལ་ཁྱོད་ཚོང་དང་དཔལ་འབྱོར་དང་དམག་དོན་མང་པོ་སྒང་ནས་ཨ་ནི་མང་པོ་ཉེས་པ་གཏོང་དགོས་ལབ་ཀྱི་ཡོད་རེད། སྐད་ཆ་བཤད་ཀྱི་ཡོད་རེད། ཡིན་ན་ཡང་མང་ཆེ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ཞེ་པོ་ཉན་གྱི་ཡོད་མ་རེད། ཡིན་ན་ཡང་ན་ཚ་དེ་དང་འབྲེལ་བ་དེ་འདྲ་བྱས་ནས་ཨ་ནི་རྒྱ་ནག་གི་ན་ཚ་དེ་དང་འབྲེལ་བའི་སྒང་ནས་ནི་འཛམ་བུ་གླིང་མི་མང་ཚང་མ་ལ་རྫུན་མ་བཤད་ཡ་རེད། ཨ་ནི་མགོ་སྐོར་བཏང་བ་རེད། ཏག་ཏག་ཡག་པོ་མ་བྱས་ཙང་ཨ་ནི་ཡུ་རོབ་ཀྱི་གཞུང་འབྲེལ་ཡུ་རོབ་མཉམ་འབྲེལ་ཆ་ཚང་ངོས་ནས་ཡང་རྒྱ་ནག་གི་མཉམ་དུ་མཉམ་ལས་བྱ་གི་ལས་ཀ་མང་པོ་ཞིག་ཕྱིར་འཐེན་བྱས་ཡ་དང་ཨ་ནི་སྤྱིར་བཏང་གི་ཡུ་རོབ་ཀྱི་སྤྱི་ཚོགས་དང་ཆབ་སྲིད་སྤྱི་ཚོགས་རང་གི་ནང་ནས་ཨ་ནི་རྒྱ་ནག་གི་ལྟ་སྟངས་དེ་འགྱུར་བ་བཏང་བ་དང་དེ་སྒང་ནས་ཏན་ཏན་དེ་ཚོའི་སྒང་ནས་ཨ་ནི་འགྱུར་བ་མང་པོ་ཆེ་བོ་ཆེན་པོ་ཞིག་འགྲོ་བར་བསམ་གྱི་འདུག་ད་ཡིན་ན་ཡང་སྤྱིར་བཏང་གི་མི་སྒེར་རེ་རེ་ན་ད་འགྱུར་བ་མང་པོ་ཞེ་པོ་འགྲོ་ཡོད་ར། ད་དེ་ཚོ་ད་མི་ཚེ་གི་ད་སྒེར་རེ་རེ་ར། ལགས་སོ་ལགས་སོ། རྒྱལ་སྤྱི་གིས་རྒྱ་ནག་ལ་ཡ་ད་ད་རེས་ཀྱི་ཏོག་དབྱིབས་ནད་ཡམས་ཀྱི་བརྒྱུད་ནས་ཀྱི་ཡིད་ཆེས་བློ་གཏད་ས་མེད་པ་གི་རྣམ་པ་དེ་ཤུགས་ཆེར་འགྲོ་གི་འདུག་གསུང་གི་ཡོད་ར་ཁྱེད་རང་གིས། ལགས་སོ། དེ་ཏན་རེད། གཙོ་བོ་དེ་འདྲ་ཞིག་རེད་ལགས། རེད། ལགས་སོ་ལགས་སོ། ད་བྱེད་དུས་རྒན་བསོད་ནམས་རིན་ཆེན་ལགས་ཁྱེད་རང་གིས་ད་རིང་གི་དེ་དྲི་བ་དེ་ཐོག་ལ་ཡ་ཁ་གསལ་ཅིག་གནང་ད། ད་གོང་གི་ར་རི་ཐོགས་མེད་ལགས་ཀྱིས་གསུངས་པ་ནང་བཞིན་དེ་ད་ནི་དེ་མིན་གྱི་དཔེ་ཆ་བཞག་ན་མི་གི་དཔལ་འབྱོར་གྱི་གནས་སྟངས་ཐོག་ལ་ཤུགས་རྐྱེན་ག་རེ་སླེབས་ཀྱི་འདུག་ལྷག་པར་དུ་ཁྱེད་རང་ཡོད་བསྡད་ས་གི་རྒྱ་གར་གྱི་ས་གནས་ཐོག་ལ་ད་བོད་པ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་གི་འཚོ་བ་ལ་འགྱུར་ལྡོག་ག་རེ་ག་རེ་ཕྱིན་འདུག་དེ་ཚོ་ཐོག་ནས་ཤུགས་རྐྱེན་ག་རེ་སླེབས་འདུག་ང་ཚོ་ངོ་སྤྲོད་གནང་རོགས་བྱེད་ད། ཨོ་ལགས་སོ། ད་དེ་ཐོག་ལ་སྤྱིར་བཏང་རྒྱ་ནག་རབ་ཏུ་མཚོན་པ་ཡིན་ན་ད་ང་ཚོ་དོད་པོ་གྲུབ་ཆགས་བསྡད་ཡོད་རེད་བ་ལ། ད་གང་ཡིན་ཟེར་ན་ད་ཅིག་བཟོ་གྲྭ་ཆེ་ཁག་མང་པོ་ཅིག་ད་སྒོ་རྒྱག་དགོས་ཡ་གནས་ཚུལ་ཆགས་ཡོང་དུས་སྐབས་ལ་ད་ད་ལྟ་ཡང་ད་བསྐྱར་གསོ་བྱེད་ལ་ད་དུས་ཚོད་མང་པོ་ཅིག་འགོར་གྱི་ཡོད། ད་ལྟ་ཡང་ད་ཅིག་རྒྱ་ནག་གི་ག་རེ་ཟེར་དགོས་རེད་བས། ད་དེ་ཚོ་གི་ནད་ཡམས་ཀྱི་སྲིད་ཇུས་འགྱུར་བ་ཆེན་པོ་ཅིག་བཏང་པ་ཡིན་ན་ཡང་ལས་ཀ་མ་རག་ད་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། དེ་རྒྱ་ནག་ཁོ་རང་ཚོའི་ནང་ཁུལ་ལ་ན་ཚ་ད་ག་རང་གི་དཀའ་ངལ། དེ་ཡང་ད་ད་ལྟ་གོང་ལ་ཞུས་པ་ནང་བཞིན་རྒྱལ་ཁབ་ཀྱི་སྲིད་ཇུས་འཛིན་སྟངས་ཅིག་མ་འགྲིག་པ་དང་དེ་ཚོ་ཚང་མ་གི་རྐྱེན་གྱིས་ད་བྱུང་བསྡད་རྒྱུ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་ད་ཕྱི་ལོགས་ཀྱི་རྒྱལ་ཁབ་ཀྱི་ཐོག་ནས་བལྟས་པ་ཡིན་ན་ཡང་ད་ཅིག་ད་ལྟ་རྒྱ་ནག་ལ་ལྟ་སྟངས་འཛིན་སྟངས་རྦད་དེ་འགྱུར་བ་རབ་ཅིག་ཤུགས་ཆེན་པོ་ཅིག་ཐེབས་པ་རེད། ལོ་དེ་གའི་ནང་ག་རེ་ཡིན་ཟེར་ན་ད་ཁོ་ཚོས་ཀྱི་ཅིག་གི་ག་རེ་ཡིན་ན་ཡང་ད་དང་པོ་ཨ་ལེ་ཅིག་གི་ཐོག་མར་ན་ཚ་དེ་བྱུང་ཚུལ་ཁོ་རང་རྒྱ་ནག་ནས་ཡིན་དུས་སྐབས་ལ་ད་དེ་དུས་ཁ་ནས་ཁོ་རང་གསང་བ་ཅིག་བྱས་ཡོད་དུས་སྐབས་ལ་ད་དེ་གི་ཅིག་ད་དེ་ནི་དེ་ནང་བཞིན་གྱི་རྒྱ་ནག་གི་སྤྱིར་བཏང་གི་ད་ནད་ཡམས་གཅིག་པུ་ཙམ་མ་རེད། ད་ག་རེ་ཡིན་ན་ཡང་ཅིག་ཕྱི་ལོགས་ནས་དཔེ་བཟང་པོ་ཡོད་ཡས་ཅིག་བསྟན་ཡས་ཁོ་ན་རང་ཆེད་དུ་མ་གཏོགས་ད་ནང་ལ་མི་མང་ལ་བསམ་བློ་བཏང་ཡས་དང་དེ་འདྲས་ཀྱི་ཐོག་ནས་ད་ཨ་ནི་ཁྱིམ་མཚེས་རྒྱལ་ཁབ་གཅིག་དང་གཅིག་ལ་བསམ་བློ་བཏང་ཡས་དང་དེ་འདྲས་ཀྱི་དེ་གོམས་གཤིས་དེ་མེད་དུས་གོམས་གཤིས་ཟེར་ནས་ད་ཁར་བསམ་བློ་དེ་ཞེ་དྲག་མེད་པ་རང་ཚོ་རེད་དོ། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ཕལ་ཆེར་གྱི་ལྟ་སྟངས་ལྷག་པར་དུ་ནད་ཡམས་འདི་གི་འོག་ལ་འཛམ་བུ་གླིང་ཕྱི་ལོགས་ཀྱི་རྒྱལ་ཁབ་ཕལ་ཆེར་རབ་ད་སྤྱིར་བཏང་གི་མཐུན་ལམ་དང་ག་རེ་ཐོག་ནས་ད་ཅིག་དཀའ་ངལ་གཅིག་གི་འོག་ལ་རྡོག་རྩ་གཅིག་སྒྲིལ་རབ་ཅིག་ཡོང་བསྡད་ཅིག་གནས་ཚུལ་ཅིག་ཡོང་གི་ཡོད་རེད་བ། ད་ཁོ་དཔལ་འབྱོར་ཉམས་རྒུད་ཕྱིན་པ་ཡིན་ནའི་གི་རྒྱལ་ཁབ་བར་དུ་གི་མཐུན་ལམ་བཟོ་ཡ་རེད། ག་རེ་ཐོག་ནས་ཅིག་བསམ་བློ་ཅིག་བཏང་དགོས། ཡིན་ན་ཡང་རྒྱ་ནག་གཅིག་པུ་ལོགས་སུ་བསྡད་བསྡད་པའི་རྣམ་པ་རབ་མཐོང་བསྡད་ཅིག་དེ་འདྲའི་ཅིག་གི་ཐོག་ནས་ད་ཅིག་དཀའ་ངལ་རབ་ཅིག་དེ་འདྲ་དང་ད་ང་ཚོ་ད་ལྟ་ང་རང་ཚོའི་བོད་པའི་སྤྱི་ཚོགས་འདྲ་བོ་ད་འདི་ནང་ལ་རབ་ཅིག་ཡིན་པ་ཡིན་ན་ད་སྤྱི་ཚོགས་ཆུང་ཆུང་རེད། དེ་ཁ་ལ་ནད་ཡམས་འདི་གི་དཀའ་ངལ་ཡང་ཅིག་དམིགས་བསལ་དེ་ད་ལྟ་འཕྲད་ཡོད་རེད་མ་གཏོགས་དེ་འདྲའི་གི་ཡང་ཚབས་ཆེན་པོ་དེ་འདྲ་གང་ཡང་མ་རེད་བ། དེ་ཡིན་དུས་སྐབས་ལ་ཁོ་ལུང་ཁུག་གི་གནས་སྟངས་རབ་ཡིན་དུས་སྐབས་ལ་ཁོ་ཞེ་པོ་ཞེ་པོ་ཁོ་དང་པོ་ནས་ཁོ་རང་དེ་མེད་དུས་སྐབས་ལ་མཐའ་མ་དེ་གཞན་དག་ཅིག་ལ་དཀའ་ངལ་འཕྲད་པ་ཡིན་ནའི་ཞེ་པོ་ཅིག་དོ་ཕོག་འགྲོ་ཡས་གང་ཡང་མེད་བསྡད་པ་རེད་ཅིག་རེད་ཤག་མེད་དུས་སྐབས་ལ་ཞེ་པོ་ཅིག་དེ་འདྲས་ཅིག་ཚོར་བ་དང་ཅིག་རྗེས་དྲན་ཅིག་དགོས་ཡས་རབ་ཅིག་གནས་ཚུལ་རབ་ཅིག་དེ་གས་ང་རང་གིས་དེ་འདྲས་རབ་ཅིག་བསམ་བློའི་ནང་ལ་གས་ཚོར་མ་སོང་། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ད་ད་ལྟ་བོད་ནང་གི་གནས་སྟངས་ལ་བལྟས་པ་ཡིན་ན། ད་ལྷ་ས་ལྟ་བུ་ནས་ང་ཚོ་དྲ་ལམ་གྱི་བརྒྱུད་ནས་རེད། ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཕར་ཐད་ཀའི་ཐད་ལ་ད་གནས་ཚུལ་བསྡུ་རུབ་འདི་ཚོ་ཐོག་ནས་རང་གཞན་འདི་ཚོ་གནས་ཚུལ་ལས་འདི་ཚོ་ལ་ཡ་གནས་ཚུལ་མཁོ་སྤྲོད་བྱེད་མཁན་འདི་ཚོ་ཐོག་བརྒྱུད་ནས་བཟོ་དགོས་ར། ད་དེ་འདྲ་བྱས་དུས་བོད་ནང་ནས་ད་སྔས་མ་ལྟ་བུ་ལ་དམ་དྲག་ཆེ་སྐབས་ཀྱི་སྐབས་སུ་ད་གཙང་སེལ་གྱི་སྲིད་ཇུས་རྒྱ་ནག་གི་གཙང་སེལ་གྱི་སྲིད་ཇུས་དེ་འགྲོ་བཞིན་པའི་སྐབས་སུ་ལ་ཡ་ཕྱིའི་མི་མང་མང་པོ་ལ་ཡ་ཟ་རྒྱུ་འཐུང་རྒྱུ་མ་རག་ཟུར་བཀག་བྱེད་དགོས་ཁེལ་གྱི་འདུག་ཟེར་དུས་ཨ་ནི། ད་ཁོང་ཚོ་ཟུར་བཀག་མི་བྱེད་རང་བྱེད་ཆགས་ཡ་ད་ད་འདྲ་གི་གནས་སྟངས་མང་པོ་ཅིག་དཀའ་ངལ་དེ་རང་བཞིན་སླེབས་བསྡད་པའི་གནས་སྟངས་དེ་ཆགས་བསྡད་ཡོད་རེད། དེ་ནས་ཕྱིས་སུ་ནི་ད་གཙང་སེལ་གྱི་སྲིད་ཇུས་དེ་ཕར་ལྷོད་བཏང་བྱས་ཐོལ་རྒྱག་སྐོར་བྱས་ལ་གྲ་སྒྲིག་གང་ཡང་མི་འདུག་ད་མང་པོ་ཅིག་རྒྱལ་སྤྱིའི་ཐོག་ད་ལྟ་ཚིག་གནད་འགག་ཅིག་དེ་གྲ་སྒྲིག་གང་ཡང་མེད་པའི་ཐོག་ནས་ཐོལ་རྒྱག་སྐོར་བྱས་སླེབས་པའི་གི་སྲིད་ཇུས་དེ་སྤེལ་འདུག་ཨ་ནི་ད་མི་ཚང་མ་ག་རེ་བྱེད་དགོས་མ་ཤེས་ཡ། ད་གང་ལྟར་དེ་འདྲ་གི་གནས་སྟངས་ཅིག་ཆགས་འདུག་ཨ་ནི་ད་ནད་ཡམས་དེ་ཉི་མ་གཅིག་ནང་ནས་མི་ཚང་ཆ་ཚང་ལ་ན་འདུག་ཁྱིམ་མཚེས་ཆ་ཚང་ལ་ན་འདུག་སློབ་ཕྲུག་ཆ་ཚང་ལ་ན་འདུག་ལས་རོགས་ཆ་ཚང་ལ་ན་འདུག་ཟེར་ཡ་གི་དེ་འདྲ་གི་དཀའ་ངལ་ཅིག་བྱུང་བྱས་གནས་སྟངས་ཅིག་བྱུང་བསྡད་རེད། མི་མང་པོ་ཅིག་ལ་ཚོང་ཁང་གི་ཐོག་ནས་ཕར་ཚུར་ཚོང་གི་ཐོག་ནས་དཀའ་ངལ་འདུག་ཟེར་ཡ་གི་གནས་ཚུལ་དེ་འདྲ་ཅིག་སླེབས་སོང་ང་། ད་དེ་རིང་ང་ཚོ་དུས་ཚོད་དེ་ཙམ་མེད་ཙང་ད། དྲི་བ་དྲིས་ལན་གྱི་ཁྱེད་ཚོ་གི་རོགས་གི་ཞུ་མཚམས་དེ་ཕལ་ཆེར་དེ་ཙམ་མཇུག་སྒྲིལ་ཁེལ་སོང་ཁེལ་དགོས་ཁེལ་སོང་། དེ་འདྲ་བྱས་དུས་ཆེས་མཐའ་མ་དེ་ལ་ཡ་རྒན་བསོད་ནམས་ལགས་ལ་ཡ་ད་དེ་རིང་གི་ང་ཚོ་རྒྱལ་གྱི་དེ་དང་བསྟུན་ནས་མཇུག་སྡོམ་གྱི་ཚིག་ཁ་ཤས་ཅིག་གསུང་རོགས་ཅེས་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་གྲ་རིང་ཐོགས་མེད་ལགས་ཁྱེད་རང་གྲ་སྒྲིག་གནང་རོགས་གྱིས། ཐོག་མར་རྒན་བསོད་ནམས་ལགས་ཡིན། ཨོ་ལགས་སོ། ད་མཇུག་སྡོམ་གྱི་ཚིག་ཟེར་ད་ང་ཚོ་ཚང་མ་གི་ནད་ཡམས་འདི་ད་ཚང་མས་ཀྱི་བརྒྱུད་རིམ་འདི་བརྒྱུད་ཡོད་རེད། མྱངས་ཡིན། ད་ཁོ་གི་དཀའ་ངལ་ག་རེ་བཟོ་གི་ཡོད་མེད་ཆ་ཚང་ཅིག་ཚང་མས་མགོ་ཚོས་བསྡད་ཡོད་རེད། མགོ་ཚོས་བསྡད་ཡོད་དུས་ཙམ་པ་ལ་ད་དེའི་ནང་ལ་ང་རང་ད་སྨན་པ་ཅིག་ཡིན་པའི་ཆ་ནས་ད་ན་ཚ་རང་སྒང་ལ་ད་གདོང་ལེན་བྱེད་ཕྱོགས་ཀྱི་སྐོར་དེ་ལ་སྤྱིར་བཏང་བཤད་ན་རྒྱ་ཆེན་པོ་ཡོད་རེད་དེ། ད་མི་སྒེར་སོ་སོ་ད་སྤྱི་ཚོགས་ཀྱི་ཐོག་ནས་ད་ན་ཚ་དེ་འདྲ་པོ་ཅིག་ཡིན་ན་ཅིག་གི་ང་ཚོ་རིམས་ཀྱི་ན་ཚ་དེ་ཚོ་ཚང་མ་མི་གཅིག་ལ་གཅིག་པུ་འབྲེལ་བ་ཡོད་པའི་གནས་ཚུལ་རུ་ཆགས་བསྡད་ཡོད་པ། ད་ང་ཚོ་སྨན་གཞུང་གི་བཤད་སྟངས་བྱས་ན་ཐུན་མོང་གི་ལས་ལ་བརྟེན་ནས་བྱུང་བསྡད་ཡོད་དུས་སྐབས་ལ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཚང་མས་ཀྱི་ད་དེ་ལ་དོ་ཁུར་བྱེད་དགོས་ཡ་དང་། ཨ་ནི་ང་ཚོའི་གི་སྨན་གཞུང་གི་ན་ཚ་གི་རིང་ཐག་རིང་བའི་རྒྱུ་དེ་ཚོར་བལྟས་པ་ཡིན་ན་ད་ཅིག་གལ་ཆེ་ཤོས་ད་སོ་སོ་གི་བསྡད་སའི་ཁོར་ཡུག་ད་དེ་ཚོ་ལ་འབག་བཙོག་མ་བཟོ་ཡས་དང་། ཨ་ནི་ད་གང་ལྟར་སྤྱོད་པ་དེ་ཚོ་ཚུལ་མཐུན་སྲུང་སྟེ་འཚེ་བ་མེད་པ་ཅིག་བྱེད་དགོས་ཡ་དེ་ད་གནད་འགག་རབ་ཅིག་རིང་ཐག་ནས་དེ་རེད། ཨ་ནི་ཅིག་ཐག་ཉེ་ས་ནས་བཤད་པ་ཡིན་ན་ན་ཚ་དེ་རིགས་སླེབས་དུས་སྐབས་ལ་ཨ་ནི་ཅིག་མི་མང་གི་ཅིག་སྨན་བཅོས་ཀྱི་མཐུན་རྐྱེན་གཅིག་པུ་གཙོ་བོ་མ་ཡིན་པ། གཙོ་བོ་དེ་བསམ་བློའི་གི་དོན་དེ་ད་སེམས་ཀྱི་ད་སྦྱོང་བརྡར་ཅིག་དགོས་ཀྱི་ཡོད་རེད་བ་ང་ཚོ། ཨ་ནི་དེ་ད་གཙོ་བོ་ནང་ཆོས་དང་འབྲེལ་ནས་བསླབ་བྱ་གཏིང་ཟབ་པོ་ཡོད་དུས་སྐབས་ལ་ཨ་ནི་དེ་གི་ང་ཚོ་གི་ལེགས་ཆ་དེ་ཚོ་བླངས་ནས་དེ་བྱེད་དགོས་དེ་གནད་འགག་རབ་ཅིག་མཐོང་གི་འདུག་ཨ་ནི་གཞི་རྩའི་ད་སོ་སོ་གི་འཕྲོད་བསྟེན་བྱེད་དང་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་དམ་བཞག་རྒྱུན་ལྡན་ནས་ཁོ་རང་འཕྲོད་བསྟེན་དེ་ཚོ་ཡག་པོ་བྱེད། ལགས་སོ། ལགས་སོ། རྒན་བསོད་ནམས་ལགས་ཁ་པར་ཆད་སོང་བསམ་སོང་། རྒན་བསོད་ནམས་ལགས་རེད་བ། ཁ་པར་ཆད་སོང་ཨ། བཀྲ་ཤིས་བདེ་ལེགས་རྒན་ལགས། རྒན་བསོད་ནམས་ལགས། རྒན་བསོད་ནམས་ལགས་ཁ་པར་ཆད་སོང་། ལགས་སོ། ཨ་ནི་གྲྭ་རིན་ཐོགས་མེད་ལགས། གྲྭ་རིན་ཐོགས་མེད་ལགས་དྲ་ཐོག་ཡོད་པས། ལགས་ཡོད་ལགས་ཡོད་ལགས། ལགས་སོ། རྒན་བསོད་ནམས་ལགས་ཁ་པར་ཆད་སོང་། ད་ང་ཚོ་མཇུག་སྡོམ་ག་ཡིན་ཙང་ཨ་ནི་ད་རྒན་དེ་ཚུར་ཁ་པར་ཐོག་བཅར་ཏེ་ཐུགས་ཐག་བཅད་ཀྱི་མིན་ཟེར་ཞུ་ཡ་ཡིན། ཨ་ནི་གྲྭ་རིན་ཐོགས་མེད་ལགས་ཁྱེད་རང་གིས་ཆེས་མཐའ་མ་གི་ད་ང་ཚོ་དེ་རིང་མཇུག་སྡོམ་གི་བརྗོད་གཞི་དེ་བཏོན་ནས་མཇུག་སྡོམ་ཅིག་གསུང་རོགས་གྱིས་ཟེར་ཞུ་ཡ་ཡིན། ཚིག་ཁ་ཤས་ཡིན། ཐུགས་རྗེ་ཆེ། ཨོ་ལགས་སོ། ད་ལྟའི་ང་ཚོ་དེ་རིང་ན་ཚ་དེ་དང་རྒྱ་ནག་གི་ད་ཏོག་དབྱིབས་དང་འབྲེལ་བའི་སྒང་ནས་བགྲོ་གླེང་། ད་ལོ་གསུམ་གི་རིང་རྒྱ་ནག་གི་ནང་ན་ཚ་སླེབས་ཡག་གི་ད་གལ་ཆེ་ཤོས་ཀྱི་ང་ཚོ་ད་ལྟ་གོང་དུ་ད་དུས་ཚོད་གང་གི་སྐད་ཆ་བཤད་མ་བྱུང་བ་དེ་ཉེ་ཆར་ན་ཚ་དེ་རྫོགས་འགྲོ་ཡོད་དུས་ད་ལོ་ན་ནིང་ལོ་ག་གི་ཟླ་བ་12ནང་ལ་ཁོ་བིད་ཀྱི་ན་ཚ་དང་འབྲེལ་བའི་སྒང་ནས་རྒྱ་ནག་མི་མང་དང་སློབ་ཕྲུག་དང་མི་སེར་དཀྱུས་མ་དང་ད་སློབ་སྦྱོང་ཡོད་མཁན་དང་མེད་མཁན་མང་ཚང་མ་ས་ཆ་ཚང་མ་ནས་ལངས་ནས་རྒྱ་ནག་མི་མང་ཁོ་རང་ཚོ་རྒྱ་ནག་གཞུང་ལ་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་དངོས་གནས་དྲང་གནས་གནད་འགག་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་སློབ་སྦྱོང་བྱེད་མཁན་དེ་ཚོ་ནང་ལྟ་ཡིན་ན་སྐད་འབོད་རྒྱག་མཁན་མང་ཆེ་བ་རྒྱ་ནག་གི་སློབ་གྲྭ་ཆེན་མོ་ཆེ་ཁག་ཁོ་ན་པེ་ཅིང་གི་པེ་ཏ་དང་ཨ་ནི་ཆིང་ཧྭ་དང་སློབ་གྲྭ་ཆེན་མོ་སྐད་གྲགས་ཆེན་པོ་ཆ་ཚང་འདུག་བ། དེ་ཡིན་ཙང་ཁོ་ཚོས་ག་རེ་ན་ཚ་དེ་གི་རྒྱུན་རིང་པོ་དེ་འདྲ་ཞིག་གི་བཀག་ཡིན་ཙང་དེ་གི་རྒྱ་ནག་གཞུང་གི་མི་མང་མང་པོ་ཞིག་ཡང་གཞུང་གི་སྲིད་ཇུས་དང་ལངས་ཕྱོགས་དང་དེ་འདྲ་མི་མང་ལ་འདོད་པ་མེད་ཡ་དང་། དམིགས་བསལ་གྱི་རྒྱ་ནག་ནང་གི་གཞོན་སྐྱེས་དང་སློབ་སྦྱོང་བ་གཉིས་མང་པོ་ཞིག་ད་ག་ལེ་སློབ་སྦྱོང་ཡོད། ཨ་ནི་འཛམ་བུ་གླིང་གི་འགྲོ་སྟངས་ཚང་མ་མཐོང་གི་ཡོད་པ་སོང་ཙང་རྒྱ་ནག་གི་སྲིད་ཇུས་དང་དེ་འདྲ་ཚང་མ་ནོར་གི་ཡོད་པ་དེ་འདྲ་མཐོང་ནས་རྒྱ་ནག་གཞུང་ལ་སྐད་འབོད་བྱས་ཡ་རེད། དེ་ཡིན་ཙང་རྒྱ་ནག་གཞུང་གི་ངོས་ནས་ང་ཚོས་ག་རེ་མཐོང་གི་སོང་ལབ་ན། ལོ་གསུམ་ལ་དཀའ་ལས་བརྒྱབ། འགྲོ་སོང་དང་དཔལ་འབྱོར་གྱི་གྱོང་གུན་ཆེན་པོ་རག་ན་ཨུ་ཚུགས་བརྒྱབ་ནས་རྒྱ་ནག་གི་ཞི་ཅིན་ཕིང་གི་ཁོ་རང་གི་སྲིད་ཇུས་དེ་འཛིན་ཏེ་རྒྱ་ནག་གི་སློབ་ཕྲུག་དང་རྒྱ་ནག་གི་མི་སེར་གྱི་སྐད་འབོད་ཞིག་བརྒྱབ་དུས། བདུན་ཕྲག་གཅིག་གི་མ་སོང་བ་རྒྱ་ནག་གི་སྲིད་ཇུས་དེ་གཞུང་འབྲེལ་ངོས་ནས་འགྱུར་བ་གཏོང་དགོས་ཁེལ་རེད། དེ་ཡིན་དུས་ད་ལྟའི་དངོས་གནས་དྲང་གནས་ང་ཚོ་འཛམ་བུ་གླིང་གི་སྒང་ནས་སུ་ཡིན་ན་བོད་རིགས་ཡིན་ན་བོད་རིགས་མ་ཡིན་པ་ཡིན་ན་རྒྱ་ནག་གི་ཆབ་སྲིད་དང་རྒྱ་ནག་གི་སྲིད་ཇུས་སྒང་ལ་ལྟ་ཉན་བྱས་ན་གནད་དོན་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས། ད་དེ་གལ་ཆེན་པོ་ཞིག་རེད་ཤག་ལགས་སོ་ལགས་སོ། བཀའ་དྲིན་ཆེ། གྲྭ་རིན་ཐོགས་མེད་ལགས་ཁྱེད་རང་གིས་ད་ལྟ་དེ་གནས་ཚུལ་གསར་པ་ཅིག་ཁ་གསལ་གནང་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ད་བོད་ནང་ལ་ཡ་ཤུགས་རྐྱེན་ཆེ་ཤོས་ཅིག་ང་ཚོ་རླུང་འཕྲིན་ཁང་གི་བརྒྱུད་ནས་གནས་ཚུལ་ཤེས་རྟོགས་བྱུང་བ་ག་རེ་རེད་ཟེར་ན། མི་རྒན་པ་མང་པོ་ཅིག་གྲོངས་འདུག་ཟེར་ཏོག་དབྱིབས་ནད་ཡམས་ཀྱི་ད་ནད་གཞི་དེ་གི་རྐྱེན་གྱིས། མ་གཞི་ཁོ་རང་ཚོ་སྔོན་མ་ནས་ནད་གཞི་དེ་རྙིང་པ་ཡོད་ས་རེད། དེ་དང་མཉམ་དུ་ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་ནད་འབུ་དེ་ཕོག་འདུག་ཨ་མ་བསྟེན་པ་བྱས་མི་མང་པོ་གྲོངས་འདུག་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་སླེབས་ཡོད་རེད། ད་ཡིན་ནའི་གྲངས་ཐོ་དེ་ཡོད་མ་རེད་བ། དེ་འདྲ་རེད། ཨ་ནི་ལགས་སོ། ཐུགས་རྗེ་ཆེ། དེ་ནི་དེ་རིང་ང་ཚོ་ད་ལེ་ཚན་དེ་དུས་ཚོད་ཀྱི་རྐྱེན་གྱིས་དེ་ཙམ་རྒྱང་སྒྲིག་གི་ཁེལ་སོང་། དེ་འདྲ་བྱས་ཏེ་རྒན་བསོད་ནམས་རིན་ཆེན་ལགས་དང་གྲྭ་རིན་ཐོགས་མེད་ལགས་ཁྱེད་རྣམ་གཉིས་དེ་རིང་ང་ཚོ་ལེ་ཚན་ནང་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་ཆོས་སྐྱིད་ལགས། ཐུགས་རྗེ་ཆེ། ང་ཚོ་གསན་མཁན་རྣམ་པ་ཚོ་ནི་ཁྱེད་རྣམ་ཚོ་དུས་ཐོག་ང་ཚོ་ལེ་ཚན་གསན་རྒྱུ་མ་བརྗེད་པ་གནང་རོགས། ད་དེ་དང་མཉམ་དུ་དེ་རིང་ལེ་ཚན་གསན་པ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཡོད།